མཁན་རིན་པོ་ཆེ་མཆོག་ནས་གསུང་བཤད་གནང་རྒྱུ། Now we will have an address by Venerable Khen Rinpoche, Abbot of Rikon Tibet Institution. རྒྱ་ནག་དམར་པོ་གི་མི་སྤྱོད་ལས་འདས་པའི་མནར་གཅོད་དང་བཙན་དབང་བྱུང་བ་ལ་བརྟེན་ནས་བོད་མི་མི་མང་གིས་རང་དབང་གི་ཐོག་ནས་སྒེར་ལངས་བྱས་ནས། མི་ལོ་65་འཁོར་ནས་གསུམ་བཅུའི་དུས་དྲན་ཞིག་གྲགས་པའི་དུས་དྲན་འདི་ལ་དངོས་སུ་བཅར་བའི་སུད་སི་དང་ལིག་ཏེན་སི་བོད་རིགས་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན། ད་ག་ནང་བཞིན་གྱི་བོད་ཀྱི་སུད་སི་བུད་མེད་ཀྱི་ཚོགས་པའི་ཚོགས་གཙོ། ཡུ་རོབ་གཞོན་ནུའི་ཚོགས་གཙོ། ད་ག་ནང་བཞིན་གྱི་སུད་སི་མཛའ་འབྲེལ་ཚོགས་པའི་ཚོགས་མི་དང་། ཨ་ནི་སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་སྐུ་ཞབས་མི་སི་ཊར་ནི་ཀོལ་ཝོད་ལ་སོགས་པ་དང་། ད་ག་ནང་བཞིན་གྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཨ་ནི་ལས་བྱེད་རྣམ་པ་དང་། ལྷག་པར་དུ་ཡང་དེ་རིང་འདིར་དངོས་སུ་བཅར་བསྡད་པའི་གི་རང་རེ་ཁ་བ་གངས་ཅན་གྱི་བོད་མི་རྣམ་པ། ད་ག་ནང་བཞིན་གྱི་བོད་ཀྱི་རྩ་དོན་ལ་ལྷག་བསམ་དང་མཐུན་འགྱུར་རྒྱབ་སྐྱོར་གནང་མཁན་གྱི་ཕྱི་རྒྱལ་གྱི་མི་རིགས་ཚང་མ་ལོ་ལ་ངས་ཐོག་མ་དེ་ལ་དུས་དྲན་འདི་ལ་བཅར་བ་ལ་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་རིང་གི་དུས་དྲན་འདི་ལ་ངས་ག་རེ་ཞུ་འདོད་པ་བྱུང་ཞེ་ན། ང་ཚོ་བོད་ཀྱི་འཐབ་རྩོད་དེ་བདེན་པའི་འཐབ་རྩོད་ཅིག་ཡིན་པ་དང་། འཐབ་རྩོད་དེ་བྱེད་པའི་གི་བརྒྱུད་རིམ་དེ་འཚེ་མེད་ཞི་བའི་ལྟ་གྲུབ་གཞི་བཞག་གི་ཐོག་ནས། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ང་ཚོས་འཐབ་རྩོད་བྱེད་ཀྱི་ཡོད་རེད། འདི་འདྲའི་གི་འཐབ་རྩོད་བྱེད་ཡག་དེ། འཛམ་གླིང་གི་དབུ་ཁྲིད་རྣམ་པ་དང་འཛམ་གླིང་མི་མང་ཡང་ན་ཚང་མས་གི་ཧ་གོ་དགོས་ཡ་ཅིག་རེད། ཧ་གོ་བའི་ཐོག་ནས་རྒྱབ་སྐྱོར་བྱེད་དགོས་ཡ་ཅིག་རེད་དྲན་གྱི་འདུག་ག་རེ་ཟེར་ན། འཛམ་གླིང་འདིའི་ཐོག་ལ་དུས་རབས་20ནང་ལ། ཆེས་ཛ་དྲག་ཆེ་བའི་འཛམ་གླིང་དམག་ཆེན་གཉིས་པ་དང་པོ་གཉིས་བརྒྱབ་རེད། དེ་ཚོ་ཚང་མ་ལོ་དཀའ་ངལ་བྱུང་ནས་དཀའ་ངལ་སེལ་ཡག་གི་ཐབས་ལམ་ཞིག་ནས་བཏང་བ་རེད། དེ་ཚོ་གང་ག་བྱས་པ་ལ་ནི་འཛམ་གླིང་འདིའི་ཐོག་ལ་རྙོག་དྲ་ག་ཚོད་བྱུང་ཡོད་རེད། གྱོང་གུད་ག་ཚོད་རག་ཡོད་རེད། དེ་ཚོ་ཚང་མ་ཧ་གོ་དགོས་ཀྱི་རེད་དྲན་འདུག །གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་བོད་ཀྱི་འཐབ་རྩོད་དེ་དཀའ་ངལ་སེལ་ཡག་གི་དོན་དག་ལ། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཏོང་བཞག་ཡག་དང་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ཐོག་ནས་ལས་འགུལ་བྱེད་ཡག་དེ། འཛམ་གླིང་འདིའི་སྟེང་གོ་ལ་ཧྲིལ་པོ་འདིའི་ཐོག་ལ་ཡོད་པའི་མི་འབོར་70ལྷག་ཙམ་ཡོད་བསྡད་པ་དེ་ཡིས། མ་འོངས་པའི་མདུན་ལམ་དང་ད་ལྟའི་དཀའ་ངལ་སེལ་ཡག་གི་ཐོག་ལ། འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ཐོག་ནས་སེལ་ཡག་དེ། འཛམ་གླིང་སྤྱི་ལ་འགན་འཁུར་བ་ཅིག་དང་འཛམ་གླིང་སྤྱི་ལ་ལམ་སྟོན་བྱེད་བཞག་པ་ཅིག་དང་འཛམ་གླིང་སྤྱི་ལ་མིག་དཔེ་གཏོང་བཞག་པ་ཅིག་རེད། དེ་ཡིན་དུས་ཙམ་པ་དེ་འདྲ་བའི་གི་མིག་དཔེ་བཟང་པོ་བསྟན་བཞག་པ་དང་། དཀའ་བ་བརྒྱ་ཕྲག་ཁྱད་དུ་བསད་པའི་སྒོ་ནས། བོད་མི་རིགས་ལ་དཀའ་ངལ་སེལ་ཡག་གི་དོན་དག་ལ་འཛམ་གླིང་ཐོག་ལ་ང་ཚོའི་འཐབ་རྩོད་དེ་བདེན་པའི་འཐབ་རྩོད་ཡིན། ང་ཚོའི་ཐབས་ལམ་དེ་ཞི་བ་འཚེ་མེད་ཞི་བ་ཡིན། ང་ཚོའི་ཐབས་ལམ་འདི་འདྲ་ཅིག་གི་ཐོག་ནས་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་འཛམ་གླིང་མི་མང་ལ་སྣེ་ཁྲིད་པའི་ཐོག་ནས་མིག་དཔེ་སྟོན་པའི་སྒོ་ནས་ཁྲིད་ཀྱི་ཡོད་གསུངས་ཞེས་པ་དེ་འཛམ་གླིང་མི་མང་དང་འཛམ་གླིང་གི་དབུ་ཁྲིད་རྣམ་པ་ཚང་མས་ཀྱིས་ཧ་གོ་དགོས་རེད་དྲན་འདུག །གཉིས་པ་དེ་ལ། ང་ཚོ་བོད་ཀྱི་བདེན་པའི་འཐབ་རྩོད་དེ་ནས་ལས་འགུལ་སྤེལ་ཡག་དེ་རྒྱ་ནག་མི་མང་དང་རྒྱ་ནག་གི་དབུ་ཁྲིད་རྣམ་པ་ཚང་གིས་ཧ་གོ་དགོས་ཀྱི་རེད་དྲན་འདུག །མི་རབས་56གི་གྲུབ་དེ་གཅིག་གིས་རྒྱ་ནག་གི་མི་མང་སྲིད་གཞུང་དེ་འཛམ་གླིང་འདིའི་ཐོག་ལ་སྣེ་ཁྲིད་ཐུབ་མཁན་ཅིག་དང་སྟོབས་ཆེན་རྒྱལ་ཁབ་ཅིག་དང་ཕུན་སུམ་ཚོགས་པ་ཞིག་དགོས་ཀྱི་ཡོད་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཉིས་སྨན་དབུ་མའི་ལམ་གྱི་བསྟན་བཞག་པའི་ཐབས་ལམ་དེ། རྒྱ་ནག་མི་རིགས་ལ་བརྟེན་ན་ཡང་ཁེ་ཕན་ཡོད་འདུག་པ། བོད་མི་རིགས་ལ་ཡིན་ན་ཡང་དེ་ནས་ཁེ་ཕན་ཡོད་འདུག་པ། འཛམ་གླིང་མི་མང་ལ་ཡིན་ན་མིག་དཔེ་བཟང་པོ་བསྟན་བཞག་པ་དེ་ཧ་གོ་བ་བྱས་པ་ཡིན་ན། རྒྱ་ནག་རྒྱལ་ཁབ་ལ་ཡིན་ན་ཁེ་བཟང་ཡོད་རེད། མི་མང་ལ་ཡིན་ན་ཁེ་བཟང་ཡོད་རེད། གལ་སྲིད། བོད་མི་ས་ཡ་དྲུག་དེ་འུ་ཐུག་ཐབས་ཟད་ནས། ང་ཚོ་ནམ་རྒྱུན་བོད་ཀྱི་ཁ་དཔེ་ལ་ཡོད་རེད། འུ་ཐུག་ནས་ཁྱི་རྒན་གྱང་ལ་མཆོངས་ཟེར་གྱི་ཡོད་རེད། དེ་འདྲ་བྱེད་དགོས་པའི་གནས་སྟངས་ཤིག་ལྷག་ཡོད་ན། རྒྱ་ནག་དེ་ག་འདྲ་ཆགས་ས་རེད། ད་ལྟའི་རྒྱ་ནག་གི་སྲིད་བྱུས་ལྟ་བ་མཁྲེགས་པོ་དེ་བཟུང་ནས། འཛམ་གླིང་ཐོག་ལ་གནས་སྟངས་འདི་འདྲ་ཞིག་མེད་ན། རྒྱ་ནག་རང་ཉིད་ལ་ཆེ་མཐོང་ག་ཚོད་ཞིག་བརླག་འདུག །བོད་མི་རིགས་ཀྱི་དཀའ་ངལ་ག་ཚོད་ཞིག་འཕྲད་འདུག །རྒྱ་ནག་མི་རིགས་རང་ཉིད་ཡིན་ལ་ཡང་ག་ཚོད་དཀའ་ངལ་འཕྲད་འདུག །དེ་ཚོ་ཚང་མ་ཧ་གོ་དགོས་ཀྱི་རེད་དྲན་འདུག །ད་ལྟའི་གནས་སྐབས་ལ་གོང་ས་སྐྱབས་མགོན་ཆེན་པོ་ཞིག་གིས་དབུ་ཁྲིད་བཞིན་བོད་མི་ས་ཡ་དྲུག་གིས་རང་ལ་དཀའ་ངལ་ག་ཚོད་ཅིག་འཕྲད་ཀྱི་ཡོད་ན་ཡང་། སྡུག་བསྔལ་ག་ཚད་ཅིག་ཡོད་ན་ཡང་། བོད་ཀྱི་སྣོད་བཅུད་གཉིས་ལ་གྱོང་གུད་ག་ཚད་ཅིག་རག་གི་ཡོད་ན་ཡང་། ང་ཚོ་ཐབས་མེད་དེ་བདེན་དོན་འཐབ་རྩོད་ཅིག་ཡིན་པ་དང་། ང་ཚོ་ཐབས་མེད་དེ་འཚེ་བ་མེད་པའི་ཞི་བའི་སྒོ་ནས་བསྐྱངས་བཞག་ཡོད། ད་ལྟ་བར་དུ་ལ་བོད་ནང་ལ་བོད་མི་ག་ཚད་ཅིག་གི་སྲོག་ཤོར་ཡོད་རེད། ལྷག་པར་དུ་ཡང་བོད་མི་160་ལྷག་ཙམ་ཅིག་གིས་རང་ལུས་མེ་མཆོད་ཕུལ་ཡོད་རེད། དེ་འདྲའི་གི་སོ་སོ་ལ་གཅེས་ཤིང་ཕངས་པའི་ཚེ་སྲོག་དེ་ཕངས་པ་མེད་པའི་ཐོག་ནས་བོད་མི་རིགས་ཀྱི་དོན་དུ་བློས་གཏོང་ཐུབ་ཀྱི་ཡོད་རེད། དེ་ཡིན་ན་ཡང་འཛམ་གླིང་སྤྱི་དང་ལྷག་པར་དུ་ཡང་རྒྱ་ནག་ནང་ལ་མི་གཅིག་ལ་ཡང་གནོད་འཚེ་ཁབ་གཅིག་ཙམ་ཞིག་མ་གཏོང་བ་དང་། སོ་སོའི་བདེན་དོན་འཐབ་རྩོད་ཀྱི་དོན་དུ་སོ་སོ་གི་ཚེ་སྲོག་བློས་གཏོང་བྱས་ཡོད་རེད། འདི་རྒྱ་ནག་མི་མང་གིས་ཧ་གོ་དགོས་རེད། རྒྱ་ནག་གི་དབུ་ཁྲིད་རྣམ་པ་ཚོས་ཧ་གོ་དགོས་རེད། དེ་ཧ་གོ་དགོས་རེད། གོ་བའི་ཐོག་ནས་བོད་ཀྱི་ད་ལྟའི་དཀའ་རྙོག་དེ་སེལ་ཡག་གི་དོན་དག་ལ་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་རྒྱ་བོད་ཞི་འགྲིག་གི་ཐོག་ནས་འཛམ་གླིང་ཐོག་ལ་ཆེས་གཟི་བརྗིད་དང་ལྡན་པ་དང་མིག་དཔེ་འོས་པ་ཞིག་གནང་དགོས་པ་རེད་དྲན་འདུག་གསུམ་པ་དེ་ལ་ང་ཚོ་གཞིས་བྱེས་གཉིས་ལ་གནས་པའི་བོད་མི་ཚང་མས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བླ་ན་མེད་པའི་དབུ་ཁྲིད་ཡིན་ཟེར་གྱི་ཡོད་རེད། རེད་ཡ་རེད། ཁོང་བླ་ན་མེད་པའི་དབུ་ཁྲིད་དེ་ག་རེ་ཟེར་རེད། དེ་ཧ་གོ་དགོས་པ་རེད་དྲན་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བཞག་ཡོད་དེ། ཐག་ཚིག་དེར་བཞག་ངས་གོང་ས་སྐྱབས་མགོན་ཆེན་པོ་ཚེ་འདི་ཕྱི་གཉིས་སྐྱབས་མགོན་ཡིན་ཟེར་ནས་ཁ་ལས་ལབ་ན་འགྲིག་གི་མ་རེད། ང་ཚོ་བོད་མི་ས་ཡ་དྲུག་དབང་ཆོལ་ཁ་གསུམ་དུ་རྡོག་རྩ་གཅིག་སྒྲིལ་དགོས་འདུག་མཐུན་པོ་དགོས་འདུག་ཁ་ལས་ལབ། ལག་ལེན་སྒོ་ནས་གཞན་པ་ཞིག་འགྲོ་ན་འགྲིག་གི་མ་རེད། ང་ཚོ་ཚང་མས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་དེ་ཡང་དག་པའི་དབུ་ཁྲིད་ཅིག་དང་བླ་ན་མེད་པའི་དབུ་ཁྲིད་ཅིག་ཡིན་པ་ཡིན་ན། དེ་དབུ་ཁྲིད་གནང་བཞག་རྒྱུ་དེ་ཧ་གོ་དགོས་རེད། ཁྱོད་ཧ་མ་གོ་མཁན་ལ་རྨོངས་དད་ཀྱི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་གསུངས་ཟིན་ཞོར་དུ་ཡང་དག་པ་རེད་ཁྱོད་ཨུ་ཚུགས་ཤིག་འགྲོ་ན་འགྲིག་གི་མ་རེད། གོང་ས་སྐྱབས་མགོན་ཆེན་པོ་དེ་ང་ཚོ་བླ་ན་མེད་པའི་དབུ་ཁྲིད་ཡིན་པ་དེ་དབུ་ཁྲིད་ཡིན་པ་ཧ་གོ་དགོས་རེད། ཁོང་གིས་བླ་ན་མེད་པའི་ལམ་སྟོན་གནང་བཞག་རྒྱུ་དེ་ལམ་སྟོན་ང་ཚོ་ལག་ལེན་བསྟར་དགོས་རེད། གོང་ས་སྐྱབས་མགོན་ཆེན་པོ་དེ་འཛམ་གླིང་ཞི་བདེའི་དེད་དཔོན་རེད། འཛམ་གླིང་མི་འབོར་དུང་ཕྱུར་70་ལྷག་ཙམ་དེ་འཚེ་མེད་ཞི་བའི་ཐོག་ནས་ཞི་བདེའི་ལམ་ལ་ཁྲིད་ཡིན་གསུང་གི་རེད། ཁྲིད་ཀྱི་ཡོད་རེད། འཛམ་གླིང་མི་མང་གི་དགའ་བསུ་ཐོབ་ཀྱི་ཡོད་རེད། ཁོང་ལ་བཀའ་སློབ་ལམ་སྟོན་ག་ཚོད་ཞུ་གི་འདུག་དབུ་ཁྲིད་རྣམས་ཀྱིས་ག་ཚོད་ཞུ་གི་འདུག་མང་ཚོགས་རྣམས་ཀྱིས་ག་ཚོད་ཞུ་གི་འདུག་འཇིག་རྟེན་ལ་འགན་འཁུར་མཁན་གྱི་མི་དེ་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གསལ་སྟོན་ག་ཚོད་སྤྲད་ཀྱི་འདུག་དེ་ང་རང་ཚོ་བོད་པ་རྣམས་ཀྱིས་ཧ་གོ་བའི་ཐོག་ནས། སོ་སོ་ལ་ཡོད་པའི་གི་བླ་ན་མེད་པའི་དབུ་ཁྲིད་དེ་དབུ་ཁྲིད་ཡིན་པ་ཧ་གོ་བའི་ཐོག་ནས་ཁོང་གི་བླ་ན་མེད་པའི་ལམ་སྟོན་དེ་ལ་རྒྱབ་སྐྱོར་བྱེད་དགོས་རེད། མདུན་སྐྱོད་བྱེད་དགོས་རེད། ང་ཚོ་ད་ལྟ་བར་དུ་ལ་བོད་ནང་ལ་ཆ་བཞག་ཡིན་ན་བོད་མི་160་ལྷག་ཙམ་རང་ལུས་མེར་སྲེག་བཏང་བ་རེད། ཡིན་ན་ཡང་རྒྱ་ནག་མི་མང་གཅིག་ལ་ཡང་གནོད་འཚེ་ཅུང་ཟད་ཙམ་བཏང་ཡོད་མ་རེད། དེ་ག་རེ་བྱས་ནས་བྱུང་བ་རེད། ཁོ་ཚོ་གིས་ཉི་མ་ཞིག་ལ་སློབ་སྦྱོང་བྱས་ནས་ང་ཚོ་དེ་འདྲའི་འགྲོ་དགོས་ཟེར་ནས་ཆབ་སྲིད་ཀྱི་ཐོག་ནས་ལམ་སྟོན་བྱེད་ཀྱི་ཡོད་མ་རེད། ཁོ་ཚོ་ཧ་གོ་གི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་གིས་དབུ་ཁྲིད་ཀྱི་ཐོག་ནས་ལམ་སྟོན་ག་རེ་གནང་འདུག་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ག་རེ་རེད་འདུག་འཛམ་གླིང་མི་མང་ཐོག་ལ་ག་རེ་བཤད་ཀྱི་འདུག་ཁོ་ཚོ་ཧ་གོ་གི་ཡོད་རེད། ཧ་གོ་བའི་ཐོག་ནས་ང་ཚོ་གི་གོམ་པ་གཅིག་སྤོ་གཏོང་གནང་བ་ཡིན་ན་ཡང་། ད་ལྟ་བར་དུ་ང་ཚོ་གི་མི་ལོ་60་ལྷག་ཙམ་རེད་རེད་ན་འཛམ་གླིང་རྒྱལ་སྤྱིའི་ཐོག་ལ་སྐད་རྒྱབ་གསལ་བསྒྲགས་བྱས་ཞུ་གཏུག་བྱས་ལས་འགུལ་སྤེལ་བཞག་བཞག་ཙམ་པ་ཁོ་འཚེ་བ་མེད་པ་དང་། བདེན་པ་དེ་བདེན་པ་ཡིན་པའི་སྐྱེ་བའི་ཐབས་ཤེས་ཀྱི་ཐོག་ནས་འབད་བརྩོན་གནང་བཞག་པ་ཅིག་རེད། དེ་ཡིན་དུས་ཙམ་པ་ལ་དེ་ཆུད་ཟོས་འགྲོ་གི་རེད། ང་མི་སྒེར་གཅིག་གིས་ཚེ་སྲོག་བློས་གཏོང་ཐུབ་ཀྱི་ཡོད། ད་ལྟ་ག་རེ་ལུས་ཤོར་ན་ཤོར་ཐུབ་ཀྱི་ཡོད། ཡིན་ན་ཡང་ངས་དེ་བྱེད་ཀྱི་ཡོད་དེ་ལ། ད་ལྟ་བར་དུ་དཀའ་ལས་བརྒྱབ་བཞག་ཡོད་དུས་ཆུད་ཟོས་མ་འགྲོ་བའི་ཐོག་ནས་ངས་ལས་འགུལ་དེ་སྤེལ་དགོས་འདུག་ཟེར་ནས་རང་སྲོག་མེ་ལུས་མེ་ཆུ་ལ་ཕོག་རེད། གཞན་ལ་འཚེ་བ་ཅུང་ཟད་ཙམ་མེད་པའི་ཐོག་ནས་རང་གི་མི་ཚེ་ནང་གི་རྩ་ཆེ་ཤོས་ཀྱི་ཚེ་སྲོག་དེ་བློས་གཏོང་བྱས་པ་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་བོད་པ་ཚང་མ་ཡང་དེ་བསམ་བློ་སྒོམ་དགོས་ཀྱི་རེད་དྲན་འདུག་ད་ལྟ་འདིར་ཡོད་པའི་འདི་ཡོད་རྣམ་པ་ཡིན་ན་ཡང་། སོ་སོ་ལ་ལས་དོན་ཆེ་ཕྲ་ཆུང་ཆུང་མང་པོ་ཞིག་ཡོད་རེད། དེ་ནི་ཡིན་ན་དེ་ཚོ་ཤེས་བྱ་ཤེས་འཇོན་གྱི་ཐོག་ནས་འདི་ཕེབས་པ་རེད། རྗེས་སུ་ཡོད་རེད་ཡོད། དཔེ་མི་སྲིད་ཡག་པོ་རེད། ཡིན་ན་ཡང་དེ་རིང་ང་ཚོ་གསུམ་བཅུའི་དུས་དྲན་གྱི་འདུ་འཛོམས་དེ་བོད་དོན་ཐག་གཅོད་བྱེད་ཡག་གི་དུས་ཚོད་ཐབས་མེད་འདི་གཅིག་པ་རེད་ཟེར་ནས་མ་རེད། འདི་ང་ཚོ་ག་རེ་ཞིག་ཡོད་རེད་ཟེར་ན། 1959་ལོ་ལ་བོད་ཀྱི་རྒྱལ་ས་ལ་མི་མང་གིས་སྒེར་ལངས་བྱེད་དགོས་པ་དེ་ག་རེ་བྱས་ནས་བྱས་རེད། སྐབས་དེ་དུས་གནས་ཚུལ་ག་རེ་བྱུང་རེད། ད་ལྟའི་གནས་སྐབས་ང་ཚོ་བོད་ཀྱི་གནས་སྟངས་དེ་ག་འདྲ་ཆགས་བསྡད་ཡོད་རེད། དེ་དྲན་གསོ་བྱེད་པ་གཏོང་ཐོག་ནས་འཚོ་བ་གསོན་པོ་གནས་ཡག་གི་དོན་དུ་ལ་ང་ཚོ་དུས་དྲན་སྲུང་བརྩི་བྱེད་ཀྱི་ཡོད་རེད། དེ་ཡིན་དུས་པ་དེ་འདྲ་རེད། དེ་དུས་དྲན་དེ་ཉི་མ་གཅིག་གཉིས་ཟེར་ནས་སེམས་ནང་ལ་ཚོར་བ་ཡོད་པ་ཞིག་དེ་ནས་བརླག་བསྡད་ན་འགྲིག་གི་མ་རེད། ང་ཚོ་བོད་དོན་འཐབ་རྩོད་བྱེད་ཡག་ཟེར་ཡག་དེ་ཐབས་ལམ་མང་པོ་ཡོད་རེད། ཁྱེད་རང་གིས་མི་སྒེར་པ་གཅིག་ལ་སྐད་ཆ་བཤད་སྟངས་དང་གདོང་གི་རྣམ་འགྱུར་སྟོན་གྱི་ཡོད་པའི་ཐོག་ནས་བྱེད་ཡག་ཡོད་རེད། ང་ཚོ་ག་པར་སླེབས་བསྡད་ཡོད་རེད། འཛམ་གླིང་སྡིངས་ཆའི་ཐོག་ཏུ་སླེབས་བསྡད་ཡོད་རེད། ཁྱེད་རང་ཐུག་ས་གི་ཕྱི་རྒྱལ་གྱི་མི་རིགས་ག་ཚོད་ག་ཚོད་ཡོད་རེད། ཁོ་ཚོ་ལ་སྐད་ཆ་བཤད་པ་ཡིན་ན། སོ་སོ་ལས་ཀ་བྱེད་པ་ཡིན་ན་ཡང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྣེ་ཁྲིད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་། ད་ལྟ་བར་དུ་བོད་མི་གིས་བྱེད་བཞག་རྒྱུ་གི་ལས་ཀ་དེ་ཚོ་ག་འདྲ་ག་འདྲ་བྱེད་ཡོད་པ་དེ་འགྲེལ་བཤད་བྱེད་ཡག་ཡོད་རེད། ཁྱེད་རང་ལག་ལེན་གྱི་ཐོག་ནས་ར་སྤྲོད་ཡག་ཡོད་རེད། བོད་པ་ཟེར་ཡག་གི་འཐབ་རྩོད་དེ་བདེན་པ་རེད་ཤག་ཁོ་ཚོ་ཟེར་ཡག་དེ་འཚེ་བ་མེད་པ་རེད་ཤག་ དགའ་ལྡན་ཕོ་བྲང་གི་དངོས་གནས་གནང་བཞག་ལས་དེ་འཛམ་གླིང་ལ་མ་འོངས་པ་ལ་མིག་དཔེ་བཟང་པོ་གཏོང་ཡ་ཅིག་རེད་ཤག་ཁོ་ཚོ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ཁོ་ཚོ་དངོས་གནས་དྲང་གནས་ཞེ་པོ་ཅིག་བྱེད་དགོས་འདུག་ཁོ་ཚོ་ལ་ཡོད་སའི་རྒྱབ་ལྗོངས་ཀྱི་དམིགས་ཡུལ་དེ་ག་རེ་འདུག་རྒྱབ་ལྗོངས་དེ་ག་རེ་འདུག་ཟེར་ན་ང་ཚོ་ལ་བླ་ན་མེད་པའི་དབུ་ཁྲིད་ཅིག་དང་ང་ཚོ་ལ་ཕུན་སུམ་ཚོགས་པའི་རིག་གཞུང་ཞིག་ཡོད་རེད། ད་ལྟ་ཕྱི་རྒྱལ་གྱི་གཏམ་བཤད་ཞིག་གི་ནང་ལ་གསུངས་འདུག་ང་ཚོ་ནང་ཆོས་ཀྱི་སྟེང་ནས་གསུངས་འདུག་ནང་ཆོས་དེ་ང་ཚོ་གི་བོད་མི་རིགས་ཀྱི་ཡོད་ཚད་བློས་གཏོང་བྱས་ནས་ད་ལྟ་བར་དུ་འཛིན་སྐྱོང་བྱས་ཡོད་རེད། འཛམ་གླིང་སྡིངས་ཆའི་ཐོག་ཏུ་སྐྱེལ་ཐུབ་པ་རེད། ང་ཚོ་ཆབ་སྲིད་ཀྱི་ཐོག་ནས་རང་དབང་ཤོར་བ་རེད། གཞན་ཡུལ་ལ་ཁྱབ་བསྡད་ཡོད་རེད། ཡིན་ན་ཡང་ང་ཚོ་གི་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བཟུང་སྟེ་བརྩིས་ནས། ང་ཚོ་བཙན་བྱོལ་ལ་མ་སླེབས་བར་དུ་ལ་ང་ཚོ་ཤི་གསོན་རོ་ལ་ཐུག་ན་ཡང་བོད་མི་རིགས་ཀྱི་རིག་གཞུང་ཐུན་མོང་མ་ཡིན་པའི་བདག་པོ་བརྒྱབ་ནས་སླེབས་ཡོད་རེད། དེ་ང་ཚོ་འཛམ་བུ་གླིང་ལ་ཏན་ཏན་བསྟན་བསྡད་ཡོད་རེད། དེ་འདྲའི་གི་གཏིང་ཟབ་པོ་རིག་གཞུང་ཕུན་སུམ་ཚོགས་པ་མི་ལ་འགྲེལ་བཤད་རྒྱག་ཡ་བཙན་པོ་མ་ཡོད་པ་སོ་སོ་གི་ལག་ལེན་སྐྱེལ་བའི་ཐོག་ནས་འཛམ་གླིང་མི་མང་ལ་ལོག་ནས་དཔེ་སྟོན་བྱེད་དགོས་ཀྱི་རེད་དྲན་འདུག་དེ་ཡིན་དུས་ཙམ་པ་ལ། ང་ཚོ་གི་བདེན་པའི་འཐབ་རྩོད་དེ་བདེན་པའི་འཐབ་རྩོད་ཡིན་པ་ཕར་ལ་སྐྱེལ་བ་ཞེས་པ་ལ་དུས་དང་རྣམ་པ་ཀུན་ཏུ་བོད་མི་ནང་ཁུལ་ཡིན་ན་རེད། ཕྱི་རྒྱལ་གྱི་མི་རིགས་དང་གཞན་པ་ཡིན་ན་ག་འདྲ་ཅིག་ཐུབ་པ་ཡིན་ན་ཁྱོད་རང་གི་རྒྱབ་ལོགས་ལ་ཕུན་སུམ་ཚོགས་པའི་རིག་གཞུང་ཞིག་དང་བླ་ན་མེད་པའི་དབུ་ཁྲིད་ཅིག་ཡོད་པ་དེ་གཅིག་དང་། ང་ཚོ་གི་བོད་ནང་ལ་ད་ལྟ་ཡོད་བསྡད་པའི་བོད་མི་ས་ཡ་དྲུག་གི་སྙིང་སྟོབས་ག་འདྲ་ཅིག་ཡོད་པ་དང་ཁོ་ཚོ་ལ་ད་ལྟ་དཀའ་ངལ་ག་ཚོད་ཅིག་འཕྲད་ཀྱི་ཡོད་པ། ཁོ་ཚོ་ལ་ཕར་བཞག་ང་ཚོ་ད་ལྟ་ས་ཆ་འདི་ལ་སླེབས་བསྡད་ལ་རྒྱ་མི་གི་དམག་ཤུགས་ག་ཚོད་སླེབས་ཡོད། ཚང་མས་ཧ་གོ་གི་རེད། ང་ཚོ་རང་དབང་ལུང་པ་ཡིན་ཟེར་གྱི་ཡོད་རེད། སོ་སོའི་ལུང་པ་འདི་འཛམ་གླིང་ནང་ལ་ཞེ་པོ་ཅིག་གི་ཕུན་སུམ་ཚོགས་ཀྱི་རེད། རེད་རེད། ཁོ་ཚོས་ང་ཚོ་ལ་མཐུན་འགྱུར་མང་པོ་རྒྱག་གི་ཡོད་རེད། ཡིན་ན་ཡང་ང་ཚོའི་སྒང་ལ་རྒྱ་མི་གི་དམག་ཤུགས་ག་ཚོད་སླེབས་ཀྱི་འདུག་ཧ་གོ་གི་ཡོད། ང་ཚོ་གི་འདི་ལ་མི་ཚེ་གི་པ་སེ་རག་དེ་ཡིན་ཟེར་གྱི་འདུག་དུས་ཚོད་ནང་གི་ལག་ཁྱེར་ནང་ལ་ག་རེ་བྲིས་ཀྱི་འདུག་ག་རེ་བཤད་ནས་བྲིས་ཡོད་རེད། ང་ཚོ་གང་ཐུབ་ཐུབ་ཀྱི་སྐད་ཆ་བཤད་ས་ཡོད་རེད་ཡོད་མ་རེད། ཡིན་གྱི་ང་ཚོ་ཕྱི་ལོགས་ལ་སླེབས་བསྡད་རེད། རང་དབང་ལུང་པ་སླེབས་བསྡད་ཟེར་རྒྱ་མི་གི་དམག་ཤུགས་དེ་འདྲ་ལ། བོད་ནང་གི་བོད་མི་དེ་ཚོ་ཁ་སང་ལ་ཉེ་ཆར་ལ་ཞུས་པ་ཡིན་ན་སྡེ་དགེ་ལུང་པ་ལ་བྱུང་བའི་གནས་ཚུལ་དེ་བསམ་བློ་བཏང་ན། ང་ཚོ་མཐོང་བསྡད་ཡག་གི་བརྙན་ཐུང་རེ་རེ་ཅིག་ཚང་ལ་མི་གཅིག་གི་ཚེ་སྲོག་མེད་བསྡད་ཡོད་ད། ཁོ་ཚོ་པང་བརྒྱབ་ནས་དེ་ནས་བཏང་ཐུབ་ཀྱི་ལོ། ཁོ་ཚོ་གི་ཕ་མ་སྤུན་མཆེད་ཡོད་རེད། གཉེན་ཉེ་འབྲེལ་ཡོད་རེད། རང་ཉིད་ཚེ་སྲོག་ཡོད་རེད། ཁོ་ཚོ་བརྙན་ཐུང་ཅིག་པར་རྒྱག་ས་ལ་ཁོ་ཚོ་ཚེ་སྲོག་འབེན་བཙུགས་ནས་རྒྱག་ཤོར་བ་རེད། ང་ཚོ་དེ་མཐོང་ཡོད་རེད། ཡིན་ན་ང་ཚོ་ལ་སེམས་ཚོར་ག་ཚོད་འདུག་དེ་ཚོ་བསམ་བློ་གཏོང་དགོས་རེད་དྲན་འདུག་དངོས་གནས་དྲང་གནས། ངས་ཞུ་འདོད་པ་གཅིག་ལ། ང་ཚོ་ད་ལྟའི་གནས་སྐབས་འདིའི་བྱ་བ་དེ་ག་འདྲས་སེ་ཆགས་རེད། འདི་ནི་ལོ་རྒྱུས་ལ་ཕྱིར་ཤིག་བརྒྱབ་ནས་ང་ཚོ་ལེགས་ཆ་ལེན་དགོས་ཀྱི་ཡོད་རེད། ཡིན་ན་ང་ཚོ་ལེགས་ཆ་ལེན་གྱི་ཡོད་རེད་པས། དགོངས་པ་ཡག་པོ་བཞེས་དགོས་འདུག་ང་ཚོ་མ་བྱུང་བ་དེ་མཐུན་སྒྲིལ་མེད་པའི་ཅིག་བྱུང་བསྡད་ཀྱི་རེད། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་གནས་སྐབས་ལ་བོད་འདི་འཛམ་གླིང་ཨེ་ཤེ་ཡའི་ནང་གི་སྟོབས་ཆེན་རྒྱལ་ཁབ་ནང་ལ་དྲིས་ལན་དེ་རེད། བཤད་སྟངས་ཅིག་ལ་སུ་ཡིན་ས་ཡི་གོ་ལ་ལ་དབང་བསྒྱུར་མཁན་གྱི་རྒྱལ་ཁབ་ཤར་འགྲོ་ཆགས་བསྡད་ཡོད་ས་རེད། ད་ལྟའི་གནས་སྐབས་ལ་ང་ཚོ་འདི་འདྲ་ཆགས་དགོས་པའི་རྒྱུ་མཚན་དེ་ག་རེ་ཆགས་རེད། ང་ཚོ་ལ་བླ་ན་མེད་པའི་དབུ་ཁྲིད་ཅིག་དང་ཆོས་རྒྱལ་མེས་དབོན་རྣམ་གསུམ་གྱིས་བཙུགས་བཞག་རྒྱུ་དེ་ལ་ཤར་བསྐྱོད་བྱས་ནས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་འགྲོ་མ་ཐུབ་རྒྱུ་མཚན་ཆགས་རེད། གཉིས་པ་དེ་ལ་ག་རེ་ཆགས་རེད། གོང་ས་སྐྱབས་མགོན་སྐུ་ཕྲེང་13་པ་གིས་དཀའ་ལས་ག་ཚོད་བརྒྱབ་འདུག་ཆོས་འབྲེལ་ཞལ་འདོན་ནང་ལ་ག་རེ་གསུངས་འདུག་ང་ཚོས་ཁོང་གི་བཀའ་སློབ་ནང་བཞིན་འགྲོ་ཡོད་རེད་པས། འགྲོ་ཡོད་མ་རེད། མ་འགྲོ་བ་ཡིན་ཙང་ང་ཚོ་བཙན་བྱོལ་ལ་འགྲོ་དགོས་ཐུག་རེད། བྱ་རེད། ད་ལྟའི་གནས་སྐབས་ལ་གོང་ས་སྐྱབས་མགོན་ཆེན་པོ་ཞིག་དགུང་ལོ་90་ལ་ཟིན་འགྲོ་གི་ཡོད་རེད། བཙན་བྱོལ་གྱི་ནང་ལ་ལམ་སྟོན་ག་ཚོད་གནང་ཡོད་རེད། ང་ཚོ་ག་ཚོད་ག་ཚོད་འགྲོ་བཞག་ཡོད་རེད། དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ང་ཚོ་ག་དུས་ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་ག་རེ་བྱེད་ཐུབ་འདུག་དེ་བསམ་བློ་བཏང་དགོས་རེད་མ་གཏོགས་སེམས་འདི་གི་ཚུར་ཡོད་ཅིག་ལ་འགྲོ་ཡ་ཡོད་མ་རེད། རྙོག་དྲ་ཤ་ཚ་དགོས་པ་ཡོང་ས་དེ་ཚུར་ཡོད་ཅིག་ལ་རྐྱང་པ་མེད་ན་འགྲིག་སོང་གི་ཡོད་རེད། ཚུར་ཡོད་ཅིག་ལ་འགྲོ་ཟེར་ནས་ག་རེ་ཟེར་གི་ཡོད་རེད། ང་རང་ལ་ཆ་བཞག་ཡིན་ན། ཚོར་བ་ཤུགས་དྲག་པོ་མང་པོ་སླེབས་ཡོད་རེད། ཡིན་ན་ཡང་ངས་ག་རེ་བྱེད་ཐུབ་འདུག་བསམ་བློ་གཏོང་དགོས་རེད་བ། ངས་བྱེད་མི་ཐུབ་པ་ཞིག་སེམས་ལ་ཡོད་པ་དེ་ལ་དེའི་རྗེས་ལ་འགྲོ་བ་ཡིན་ན་ག་རེ་བྱ་བ་རེད། ང་ཚོ་བོད་གཏམ་དཔེ་ཡོད་རེད། སེམས་བསམ་པའི་ཨ་སྔོན་ལ་རྟ་རྒྱུག་བསམ་ཀྱང་། རྒྱུ་དངོས་པོ་ལག་མཐིལ་ལ་སོ་མི་ཐེབས་ཟེར་རེད། ཧ་གོ་སོང་། དེ་ག་རེ་བྱེད་ཡོད་ཟེར་ན། ཁྱོད་སེམས་ནང་ལ་ཞེ་པོ་ཅིག་བྱེད་ཐུབ་པ་ཟེར་དངོས་ཡོད་གནས་ཚུལ་ག་རེ་བྱེད་ཐུབ་ཀྱི་ལྟ་དགོས་རེད། ང་ཚོ་ད་ལྟའི་བོད་པའི་གནས་སྟངས་ག་རེ་ཆགས་འདུག་ལོ་རྒྱུས་ཐོག་ལ་ག་རེ་ཆགས་འདུག་འཛམ་གླིང་རྒྱལ་སྤྱིའི་ཐོག་གནས་སྟངས་ག་རེ་ཆགས་འདུག་དེ་ཚོ་ཕྱོགས་མང་པོ་ཞིག་བལྟས་ནས་ང་ཚོ་ག་རེ་བྱེད་ཐུབ་ཀྱི་འདུག་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ང་ཚོའི་ལས་འགན་ག་རེ་རེད་འདུག་དེ་ཚང་མ་གིས་ཧ་གོ་བའི་ཐོག་ནས་ཨ་ནི་འགན་འཁུར་དགོས་ཀྱི་རེད་བསམ་པའི་ལས་འགུལ་སྤེལ་དགོས་ཀྱི་རེད། ཡིན་ན་ཡང་། ང་ཚོ་ད་ལྟ་ཕྱོགས་གཅིག་ནས་བཤད་ན་སྟབས་སྡུག་པོ་རེད། ཕྱོགས་གཅིག་ནས་བཤད་ན་དགའ་འོས་པ་ཅིག་ལ། ཁྱེད་རང་རྣམ་པ་ཚོ་མང་པོ་ཧ་གོ་གི་ཡོད་ཀྱི་རེད། བོད་ནང་ལ་ཡོད་རྒྱུ་གི་གཞོན་སྐྱེས་དེ་ཚོ་གིས། བཀའ་མོལ་གནང་བ་ག་རེ་གནང་འདུག་བོད་མི་རིགས་ཀྱི་རིག་གཞུང་དོན་ལ་འགན་ག་ཚོད་ཡོད་འདུག་བོད་མི་ས་ཡ་དྲུག་གི་མཐུན་སྒྲིལ་གྱི་ཐོག་ལ་བཀའ་མོལ་ག་རེ་གསུང་གི་འདུག་ག་རེ་བྱེད་ཀྱི་འདུག་དེ་ང་ཚོ་མཐོང་གི་ཡོད་རེད། ལྷག་པར་དུ་བཙན་བྱོལ་ནང་ལ་ཡོད་རྒྱུ་གི་གཞོན་སྐྱེས་རྣམས་ལ་ངས་མང་པོ་མཐོང་སོང་། ང་རང་འདི་ནས་ལུང་པ་འདི་ནས་ཕྱི་རྒྱལ་གྱི་སླེབས་པ་དང་པོ་རེད། ཡུན་རིང་པོ་འགྲོ་མེད། ཡིན་ན་ཡང་ལོ་ཆུང་ཆུང་ནང་ལ། བོད་དོན་གྱི་སེམས་ཤུགས་ཡོད་མཁན་དང་རིག་གཞུང་ལ་དོ་སྣང་ཡོད་མཁན་དཔེ་མི་སྲིད་ཡག་པོ་འདུག་རྗེས་སུ་ཡི་རང་ཐུགས་རྗེ་ཆེ་ཞུ་ཡ་ཡིན། རྒན་པ་རྣམས་ཀྱིས་ཚུལ་མིན་རྗེས་སུ་མ་འགྲོ་རོགས། ཐུགས་རྗེ་གཟིགས། འདས་པའི་ལོ་རྒྱུས་ཐོག་ལ་ང་ཚོ་རྙོག་དྲ་ཁ་ཁ་གང་གང་ཞིག་ལྷག་འདུག་ལྷག་པར་དུ་ང་ཚོ་བཙན་བྱོལ་ནང་ལ་སླེབས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་སྒྲིག་འཛུགས་དེ་ལ་འགྲོ་བསྡད་པའི་སྐབས་དེར་དཀའ་ངལ་ག་ཚོད་འཕྲད་འདུག་དེ་ཚང་མ་ཕྱི་བཤོལ་རྒྱག་ནས་ལྟ་རོགས་བྱེད། གནས་ཚུལ་ག་རེ་ལྷག་འདུག་ལྟ་རོགས་བྱེད། གོང་ས་སྐྱབས་མགོན་ཆེན་པོ་གི་བཀའ་སློབ་དེ་ཚོ་ཡང་སེ་ཡང་སེ་གསན་རོགས་བྱེད། ཁོང་འུ་ཐུག་གི་བཀའ་མོལ་ག་དེ་ག་རེ་གནང་བ་ཞིག་འདུག་དེ་ཚོ་ག་འདྲ་ག་འདྲ་ཆགས་འདུག་འོ་དེ་ཚོ་ཡག་པོ་གཟིགས་ནས་ང་ཚོ་བླ་ན་མེད་པའི་དབུ་ཁྲིད་ཀྱི་ཐོག་ནས་ང་ཚོ་ཤར་བསྐྱོད་བྱེད་རོགས་བྱེད། མཐའ་དོན་ལ་ངས་འཛམ་གླིང་མི་མང་རྣམས་ཀྱིས་ང་ཚོ་བོད་ཀྱི་བདེན་པའི་འཐབ་རྩོད་དེ་ལ་བདེན་པའི་འཐབ་རྩོད་ཅིག་ཡིན་པ་དང་། ང་ཚོའི་ལས་འགུལ་དེ་ལ་འཚེ་མེད་ཞི་བའི་ལས་འགུལ་ཡིན་པ་ཧ་གོ་བའི་ཐོག་ནས་ང་ཚོ་ལ་རྒྱབ་སྐྱོར་གནང་རོགས་བྱེད། མཐུན་འགྱུར་གནང་རོགས་བྱེད། ད་ལྟ་བར་དུ་ཡིན་ན་ཡང་གནང་ཡོད་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། མ་འོངས་པ་ལ་ཡང་གནང་རོགས་བྱེད། རྒྱ་ནག་མི་མང་གི་ཡིན་ན་ཡང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་མི་རིགས་56་ལས་གྲུབ་པའི་སྟོབས་ཆེན་རྒྱལ་ཁབ་ཅིག་དང་འཛམ་གླིང་ཐོག་ལ་མིག་དཔེ་གཏོང་མཁན་གྱི་རྒྱལ་ཁབ་ཅིག་ཆགས་འདོད་ཡོད་ན། གོང་ས་སྐྱབས་མགོན་ཆེན་པོའི་ཡང་དག་པའི་ལམ་སྟོན་དེ་ལ་ཡང་དག་པའི་ལམ་སྟོན་ཡིན་པ་དེ་ཧ་གོ་བ་གནང་རོགས་ཞེས་ཞུ་ཡི་ཡིན། ཨ་ནི་ང་ཚོ་བོད་མི་ཚང་མ་ཡིན་ན་ཡང་ད་ག་ནང་བཞིན་ཡིན། ཚང་མ་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་སེམས་ཤུགས་མ་ཆག་པའི་ཐོག་ནས་མཚམས་མཚམས་ཁ་ཤས་ཀྱིས་སེམས་ཤུགས་ཆག་དཀའ་མོ་འདུག་ནས་གསུང་གི་འདུག་བ། སེམས་ཤུགས་ཆག་ཡ་ཡོད་མ་རེད། ང་ཚོ་ད་ལྟ་ཕྱོགས་གཅིག་ནས་བཤད་ན་ཐབས་སྐྱོ་པོ་ཞིག་ཆགས་བསྡད་རེད། ཕྱོགས་གཅིག་ནས་ང་ཚོ་དགའ་དགོས་པའི་གནས་སྟངས་མང་པོ་ཡོད་རེད། ང་ཚོ་བོད་ནང་གནས་ཚུལ་ག་རེ་བྱས་ནས་འཛམ་བུ་གླིང་སྡིངས་ཆའི་ཐོག་ང་ཚོ་སྐྱེལ་ཐུབ་ཡག་གི་ནུས་པ་ཡོད་རེད། སྐྱེལ་ཐུབ་མཁན་གྱི་སེམས་ཤུགས་ཅན་གྱི་མང་པོ་ཡོད་རེད། དེ་ཡིན་དུས་དེ་ལ་སེམས་ཤུགས་ཆག་དགོས་མ་རེད། ང་ཚོ་གི་སེམས་ཤུགས་མ་ཆག་པའི་ཐོག་ནས་བོད་དོན་བདེན་རྫུན་འཐབ་རྩོད་དེ་བདེན་པའི་འཐབ་རྩོད་ཡིན་པ་ལ་ཨ་ནི། འཛམ་གླིང་སྡིངས་ཆའི་ཐོག་ནས་སྐྱེས་པའི་གི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་གི་ཨ་ནི་བདེན་དོན་གནང་རོགས་ཞེས་ཞུ་ཡ་ཡིན། དགོངས་དག་སྐད་ཆ་སྙན་པོ་ཞུ་ཤེས་ཡ་མེད། ཞུ་སྟངས་ཤེས་མེད། མ་འོངས་ཆབ་སྲིད་ཐོག་དེ་རིང་ཁོ་ན་གནས་ཚད་དེ་རང་གལ་མེད། གྲྭ་པ་གྲྭ་རྐྱང་ཅིག་ཡིན། དེ་ཡིན་དུས་ཙམ་པ་ཞུ་སྟངས་མ་ཤེས་ནས་དེ་འདྲ་བྱུང་ཡོད་ན་དགོངས་འགལ་མེད་པ་ཞུ་ཡ་ཡིན། ཐུགས་རྗེ་ཆེ། རི་ཀོན་ཆོས་འཕེལ་དགོན་གྱི་མཁན་རིན་པོ་ཆེ་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི། འདི་རྗེས་ལ་ང་ཚོ་སུད་སི་དང་ལིག་ཏེན་ཤ་ཊེན་བོད་མི་མང་གི་ཕྱི་དྲིལ་བློ་བཟང་དཔལ་ལྡན་ལགས་མཆོག་ནས་གསར་འགོད་གསལ་བསྒྲགས་དེ་ལྗགས་ཀློག་གནང་གི་རེད་ཞུ་ཡ་ཡིན། Thank you, Khen Rinpoche la. Now we will have the reading of press release by Lobsang Pande la. ད་རིང་གི་གསར་འགོད་གསལ་བསྒྲགས་དེ་དབྱིན་སྐད་ནང་ལ་མར་ཀློག་ཆོག་ཞེས། Tibetans worldwide participate in peaceful demonstration marking the 10th March uprising. Tibetans around the world are uniting once again to commemorate the historic 10th of March uprising, a significant event in Tibetan history that symbolizes the enduring struggles for freedom and justice. On this solemn occasion, Tibetan communities from various parts of globe are organizing peaceful demonstration to honor the memory of those who sacrificed their lives for the cause of Tibet. The 10th March of uprising, which took place 60 years ago, saw thousands of Tibetans bravely taking to streets to voice their grievance against the Chinese occupation of Tibet and demand the restoration of their rights and dignity. Despite facing immense challenges and risk, the Tibetan people stood united in their quest for freedom, echoing their unwavering commitment to non-violence and peaceful resistance. On the 65th anniversary, Tibetans demand international intervention to address the ongoing abuse of human rights in Tibet. Tibetans face high-tech surveillance, censorships, and punishments for expressing opinions and accessing informations, with arbitrary arrests, detentions, sentencing, enforced disappearances, and torture being used to suppress them. དགེ་འདུན་ཆོས་ཀྱི་ཉི་མ། The 11th Panchen Lama disappeared over 34 years ago. Born in Tibet, he was recognized as a reincarnation at 6 year old. However, he and his family were kidnapped by Chinese authorities, and his father, Chade Rinpoche, was also detained. China has refused to provide information about their whereabouts, instead installing a candidate. Since 2009, around 157 Tibetans have self-immolated in Tibet, protesting the oppressive regime of China. China has clamped down harshly on Tibetan peaceful protesters and does not allow any UN officials, diplomats, journalists, or even tourists to visit Tibet. Chinese authorities detain over 1,000 Tibetans, including monks from nearby monastery in Dege County, Kham Khaze, in February 2024, for opposing a dam project that was destroy six monasteries and displacement two communities. The demonstration were held in Ompote, Dege County, and armed police were stationed in Upper Wompo village. Gompo Ki, a Tibetan activist, staged a sit-in protest in capital Lhasa in February 2024, demanding justice for her brother Dorje Tashi, who is incarcerated in Drapchi prison. In December 2023, she and her husband were arrested. Despite facing arrest and abuse, Tibetans continue to fight for basic rights as outlined in the Universal Declaration of Human Rights. Appeal to the UN and member states. Press China to release Tibet's 11th Panchen Lama, Gendun Choekyi Nyima, and his entire family, Chade Rinpoche and all Tibetan political prisoners. Press China to stop ongoing cultural genocide in Tibet. Appoint an independent expert to monitor and report on human rights violation in Tibet, Eastern Turkestan and Hong Kong. Urge China to resolve the Sino-Tibet conflict by resuming genuine and effective dialogue process with envoys of His Holiness Dalai Lama. Press on China to halt forcible relocation of Tibetan villages, monasteries, and nomads, particularly considering the most recent news about hydropower project in Dege County, Khatse. Urge China to immediately stop colonial-style boarding school in Tibet and allow Tibetan children to learn Tibetan language, culture and tradition. བོད་རྒྱལ་ལོ། བོད་རྒྱལ་ལོ། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ཡང་ཁྲི་བརྟན་པར་ཤོག། ལགས་སོ། ཐུགས་རྗེ་ཆེ། ཕྱི་དྲིལ་བློ་བཟང་དཔལ་ལྡན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདིའི་རྗེས་ལ་སུད་སི་སྐུ་ཚབ་དོན་གཅོད་ལས་བྱེད་བསྟན་འཛིན་ཆོས་བཟང་ལགས་ནས་གསུང་བཤད་གནང་རྒྱུ། Now we will have the address by the Tenzin Choesang la of Office of Tibet. ཐོག་མར་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་རིང་བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་65འཁོར་བའི་མཛད་སྒོ་འདི་ལ་ཕེབས་པའི་སྐུ་མགྲོན་རྣམ་པ་ཚོ་དང་། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་སྐྱིད་སྡུག་ཁག་གི་སྐུ་ཚབ་དང་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་སྦྲགས་བྱས། དེ་རིང་རྩ་བའི་ང་ཚོ་བཀའ་ཤག་གི་སྒོ་ནས་གཏམ་བཤད་ཞིག་ཡོད་རེད། འདི་དེ་ངས་འདི་ནས་ལྗགས་ཀློག་གནང་མ་དགོས་པ་བྱས་ཐོག་ནས། ད་རིང་ང་རང་ཚོ་གི་བོད་མི་མང་གི་སྐད་འཕྲིན་ནང་ལ་བཏང་ཟིན་པ་ཡིན། ཞོགས་པ་ནས། འདི་ཚང་མའི་ཚོགས་ཆུང་ཁག་གིས་མི་མང་རྣམ་པ་ལ་བཀྲམ་གནང་གི་རེད། དེ་ཚང་མས་ཐུགས་སྣང་གནང་བྱས་ཡིན་གཅིག་མིན་གཅིག་ཅིག་ནང་ལ་ཕེབས་དུས་ནང་ཀློག་བྱས་འདི་ནང་ལ་ང་རང་ཚོ་གི་བོད་རིགས་བཀའ་ཤག་གིས་འདི་ནང་ལ་རྩ་བའི་སྙིང་བསྡུས་ཅིག་ག་རེ་གསུངས་འདུག་ཞུ་བ་ཡིན་ན། ད་རིང་གི་ང་རང་ཚོ་གི་ཕྱི་ལོ་1959་ལོ་ལ་བོད་མི་ཚོས་ཀྱི་རྒྱ་ནག་གི་རྩུབ་སྤྱོད་ལ་ངོ་རྒོལ་གྱི་དུས་དྲན་ལས་འགུལ་ཅིག་ལས་གཞི་གཞི་རྒྱ་ཆེ་བ་སྤེལ་ཏེ་ལོ་60་འཁོར་བའི་གི་དུས་དྲན་ཉིན་མོ་ཡིན་པ་གང་ཞིག་ལ། དེ་རིང་དཔའ་བོ་དཔའ་མོ་རྣམས་ཀྱིས་རང་ལུས་མེར་སྲེག་བཏང་བྱས་འདི་ཡི་ཉིན་མོ་སྲུང་བརྩི་དང་མཉམ་བསྟུན་བྱས། ཨ་ནི་ད་དུང་ཡང་ང་རང་ཚོ་གི་བོད་ནང་ལ་ཡོད་པའི་བོད་མི་རྣམ་པ་ཚོ་རྒྱ་མིའི་གི་མནར་གཅོད་འོག་ལ་བསྡད་ཡོད་པ་གང་ཚང་མ་མཉམ་ལ་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་འདི་དང་དྲན་པའི་སྒོ་ནས་སྨོན་འདེབས་ཞུ་ཡས་དང་། ད་ལྟ་ཡང་རྒྱ་གཞུང་གི་བཙན་འོག་ཏུ་མནར་གཅོད་མྱོང་བཞིན་པའི་སྤུན་ཟླ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་དང་ས། ཨ་ནི་རྒྱ་ནག་གུང་ཁྲན་ཏང་གིས་བཙན་བྱོལ་བྱས་པའི་རྒྱ་ནག་གི་བོད་མི། བོད་མི་རིགས་དང་སྐད་ཡིག་གང་འདྲ་ཞིག་མེད་པ་བཟོ་ཡས་ཀྱི་ཐབས་ཤེས་ཀྱིས་རྒྱ་ནག་སྲིད་གཞུང་གིས་ཁོ་རང་ཚོ་གི་རྩ་ཁྲིམས་དང་བཅས་པ་བྱས་ནས་ང་རང་ཚོ་གི་ཆོས་རིག་གཞུང་། ང་རང་ཚོ་གི་དགོན་སྡེ་ཁག་ཚང་མ་མེད་པའི་རྩ་མེད་བཟོ་ཡས་ཀྱི་ཐོག་ནས་ཁོ་རང་དེ་ཅིག་སྙིང་བསྡུས་ཅིག་གསུངས་བཞག་འདི་དང་མཉམ་དུ་འབྲེལ་བྱས་དེ་རིང་ག་རེ་ཞུ་ཡས་ཞུས་པ་ཡིན་ན། དེ་རིང་འདི་སྔོན་ལ་མཁན་རིན་པོ་ཆེ་གིས་གསུངས་སོང་། ང་རང་ཚོ་བོད་རིགས་མི་མང་ཚོགས་གཙོ་གིས་གསུངས་སོང་། ང་རང་ཚོ་གི་བོད་ནང་ལ་ཡོད་པའི་བོད་མི་རྣམ་པ་ཚོ་ལ་རང་དབང་མེད་པའི་ཐོག་ནས་ད་དུང་ཡིན་ན་ཡང་ཁོ་རང་ཚོ་གིས་རང་ལུས་མེར་སྲེག་བཏང་བྱས། བོད་ཀྱི་རྩ་དོན་ཐོག་ལ་གང་ལྟར་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད། ང་རང་ཚོ་གི་འདི་ལ་རང་དབང་ལུང་པ་ལ་བསྡད་པའི་ཡོད་ཙང་། ང་རང་ཚོ་གི་རྩ་དོན་བོད་ཀྱི་རྩ་དོན་དང་། ང་རང་ཚོ་གི་བོད་ཀྱི་རིག་གཞུང་། ཆབ་སྲིད་ལས་འགུལ་ཁག་རང་དབང་ལུང་པ་ལ་ཡོད་དུས་སྐབས་སུ་སྤེལ་ཡས་ལ་ང་རང་ཚོ་གི་སེམས་ཤུགས་དེ་ཡོད་པའི་ཐོག་ནས་ད་ལྟ་བར་དུ་ཚང་མས་ཧུར་ཐག་གནང་གི་འདུག་ལ། ད་དུང་ཡིན་ན་ཡང་མུ་མཐུད་ནས་གནང་རོགས་བྱེད་ལབ་ནས་མུ་མཐུད་སྨོན་འདུན་ཞུ་ཡས་དང་། ང་རང་ཚོ་གི་བོད་རིགས་མི་མང་གི་ནམ་ཞག་རྒྱུན་དུ་ལས་འགུལ་སུད་སི་ཆ་བཞག་ན་ང་རང་ཚོ་གི་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད། ད་རྩ་བའི་ལོ་གཅིག་ནང་ལ་ང་རང་ཚོའི་གསུམ་བཅུ་དུས་དྲན་དེ་གཙོ་བོ་བྱས། དེ་ནང་བཞིན་གྱི་ང་རང་ཚོ་གི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་བྱས། དེ་དང་སྟབས་བསྟུན་བྱས་ང་རང་ཚོ་གི་ད་ལྟ་ང་རང་ཚོ་གི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་འབྲེལ་བྱས། ང་རང་ཚོ་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ཚོགས་དུས་ག་དུས་ཡིན་ན་ཡང་བོད་རིགས་མི་མང་གིས་ང་ཚོ་ལ་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད། འདི་ཚང་མ་ལ་དེ་རིང་གི་མི་དེ་གང་གི་འཛོམས་ཐུབ་ས་ལ་བོད་པ་ཡོད་པ། སུད་སི་གི་བོད་པ་ཚང་མ་དེ་རིང་ང་ཚོ་དེ་ལ་མང་པོ་ཞིག་འཛོམས་གནང་འདུག་ད་ག་ནང་བཞིན་གྱི་འདིའི་ལས་འགུལ་གྱི་ཆེད་དུ་ཡང་མི་ཚང་མ་ད་ག་ནང་བཞིན་གྱི་འཛོམས་གནང་རོགས་བྱེད་ལབ་ནས་རེ་བ་དང་རེ་འདུན་ཅིག་ཞུ་ཡས་བྱུང་། ད་ང་རང་ཚོའི་གཙོ་བོ་དེ་ང་རང་ཚོ་གི་ཞུ་གཏུག་ལས་འགུལ་དེ་མང་པོ་ཅིག་སྤེལ་བསྡད་ཡོད་རེད། ང་རང་ཚོ་གི་བོད་ཀྱི་རྩ་དོན་དོན་དག་ལ་ང་རང་ཚོ་གི་མ་བྱེད་ན་སུས་བྱེད་ཀྱི་རེད་ལབ་ནས་སོ་སོའི་གི་ཐུགས་ལ་ག་དུས་ཡིན་ན་དྲན་གྱི་ཡོད་རེད་བསམ་གྱི་འདུག་ར། ང་རང་ཚོ་གི་རྩ་དོན་དང་སྐད་ཡིག་སྲུང་སྐྱོབ། ད་ལྟ་ཞུ་གཏུག་ལས་འགུལ་ཁག་ཚང་མ་རྒན་གཞོན་བར་གསུམ་ནས་གནང་གི་འདུག་ཨ་ནི་ང་རང་ཚོ་གི་བཀའ་ཤག་སྐབས་16་པའི་གི་བརྒྱུད་རིམ་ནང་ལ་ང་རང་ཚོ་གི་ཞུ་གཏུག་ལས་འགུལ་ཝི་ཊེག་ང་རང་ཚོའི་སུད་སི་ལ་ཆ་བཞག་ན། ཞུ་གཏུག་གི་ལས་འགུལ་ནང་ལ་གཞོན་སྐྱེས་མང་པོ་ཞིག་འཛུལ་ཞུགས་གནང་ཡོད་རེད། ང་རང་ཚོ་གི་ངོས་ནས་ཞུ་གཏུག་ལས་འགུལ་ལ་འདུག་ག་ཟེར་ཡིན་གཅིག་མིན་གཅིག་སྐད་འབོད་རྒྱག་བྱས། གཅིག་ཨེ་འདྲ་གཅིག་པོ་ཞིག་མིན་པ་བྱས་སོ་སོ་རང་ཉིད་ངོས་ནས་ཞུ་གཏུག་ལས་འགུལ་ཁག་འདྲ་མི་འདྲ་ཞིག་གནང་ཡོད་རེད། ཚང་མ་ཕྱི་རྒྱལ་ལ་འཚར་ལོངས་བྱས་ན་གཞོན་ཚང་མ། སོ་སོ་ཡི་སློབ་སྦྱོང་བྱས་བྱས་ཕྱིའི་མི་སྣ་ཁག་ལ་འབྲེལ་བ་བྱེད་ཁག་དང་། ཆབ་སྲིད་ཀྱི་ལས་འགུལ་ཁག་ཚང་མ་ལ་མཉམ་རུབ་ཀྱི་ཐོག་ནས་གནང་ཐུབ་ཡ་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་ཡོད་སོང་ཙང་ཚང་མས་ང་རང་ཚོའི་གཞོན་སྐྱེས་ཚང་མ་མང་པོ་ཅིག་ཡར་ལངས་བྱས་ད་ཞུ་གཏུག་ལས་འགུལ་ནང་ལ་མཉམ་ཞུགས་གནང་ཐུབ་ན། ང་རང་ཚོ་གི་རྩ་དོན་ལ་ཕན་ཐོགས་ཡོད་རེད་བསམ་བསམ་འདྲ་བོ་ཞིག་བྱུང་གི་འདུག་ཚང་མས་འདི་ནང་ལ་མཉམ་ཞུགས་གནང་རོགས་གནང་ལབ་ཞིག་ཞུ་ཡ་ཡིན། ཨ་ནི་ད་ང་ཚོ་གི་ད་བོད་པ་མང་པོ་ཅིག་ང་རང་ཚོ་གི་ འཛམ་གླིང་ཡོངས་ལ་ད་ང་རང་ཚོ་གི་དེ་རིང་གི་ཉིན་མོ་འདི་སྲུང་བརྩི་ཞུ་གི་ཡོད་རེད། ད་ང་རང་ཚོ་གི་བོད་ནང་གི་བོད་མི་རང་ལུས་མེར་སྲེག་བཏང་མཁན་157་ལྷག་ཅིག 57་བྱུང་ཡོད་པ་འདི་ལ་ཚང་མས་ཀྱི་སྨོན་ལམ་དང་བྱས་བྱས་ཚང་མས་ཀྱི་གནང་རོགས་གནང་ལབ་ཅིག་ཞུ་ཡ་ཡིན། མཐའ་དོན་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་གྱི་རེ་བ་སྨོན་འདུན་དང་བཅས་པ་བྱེད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་དེ་མཉམ་དུ་འདི་གཅིག་ཞུ་འོ་བསམ་སོང་། ད་ལྟ་ང་ཚོའི་གི་ལས་འགུལ་ཁག་ནང་ལ་ད་ལྟ་ང་རང་ཚོ་ད་ལྟ་ཚེ་རིང་དབང་འདུས་ལགས་ཁོ་རང་གིས་ད་ལྟ་ལས་འགུལ་ཞིག་སྤེལ་གནང་བཞག་ཁོ་རང་གི་ངོས་ནས་དཔེ་མ་སྲིད་པའི་ཡག་པོ་ཅིག་རེད་ལབ་ནས་བསམ་གྱི་འདུག་ཨ་ནི་དེ་ལ་ཁོ་རང་ལ་རྗེས་སུ་ཡི་རང་ཅིག་ཞིག་ཞུ་ཡ་ཡིན། ཚང་མས་ཕྱག་བརྡབ་རོགས་གནང་ལབ་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། སུད་སི་སྐུ་ཚབ་དོན་གཅོད་ཀྱི་ལས་བྱེད་བསྟན་འཛིན་ཆོས་བཟང་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་འདི་རྗེས་ལ་ང་ཚོ་བོད་རིགས་མི་མང་གི་ཚོགས་གཞོན་ངོས་ནས་ཨ་ནི་ཐུགས་རྗེ་ཆེ་གི་གསུང་བཤད་གནང་རྒྱུ། Thank you, Chesang la. Now we will have the vote of thanks by the Vice President of TCSL. Hello. མི་མང་ལྷན་རྒྱས་ཚང་མ་ལོ་ལ་ཡ། བཀྲ་ཤིས་བདེ་ལེགས། ངས་སྐད་ཆ་ཚིག་གསུམ་ཞིག་མ་ཞུས་སྔོན་ལ་དང་པོ་ཉིད་ལ། བོད་རྒྱལ་ལོ། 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 དེ་རིང་གི་ཉིན་མོ། ཕྱི་ཟླ་3་པའི་ཚེས་10། དམིགས་བསལ་གྱིས་ང་རང་ཚོ་བོད་མི་ཚང་མས་ཀྱི་ཉིན་མོ་འདི་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཁྱོན་ནས་བརྗེད་ཐབས་མེད་པའི་ཉིན་མོ་ཅིག་དེའི་གོང་དུ་ལ་ཡང་གསུང་བཤད་མང་པོ་ཞིག་གནང་སོང་། ཨ་ནི་དེ་རིང་དེ་ཞི་རྒོལ་གྱི་ཨ་ནི་གོ་སྒྲིག་སུད་སི་ལ་ཡོད་མཁན་བོད་མི་མང་སྒྲིག་འཛུགས་ཀྱིས་གོ་སྒྲིག་ཞུས་པ་དེ་ལ་ཡང་ཨ་ནི་ཕེབས་མཁན་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་དང་ཨ་ནི་སྐྱབས་མགོན་སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ་དང་། ད་ག་ནང་བཞིན་གྱི་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་ཁག་ཚང་མས་ཀྱི་ཚོགས་གཙོ་དང་ཚོགས་གཞོན། ཨ་ནི་རྒྱུན་ལས། དེ་ནས་ང་རང་ཚོ་བོད་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་མཆོག་ཚོགས་གཙོ་གསར་པ་སྐབས་19་པའི་ཚོགས་གཙོ་དང་ཚོགས་གཞོན། ད་ག་ནང་བཞིན་གྱི་ཨ་ནི་འཐུས་མི་རྣམ་པ། ཨ་ནི་སྐབས་18་པའི་གི་དེ་རིང་གོ་སྒྲིག་ཞུས་གནང་མཁན་གྱི་འཐུས་མི། ད་ག་ནས་ཕྱག་ལས་གནང་བསྡད་མཁན། ཨ་ནི་དེའི་སྒང་ལ་ཡ། ང་རང་ཚོ་དེ་རིང་འདི་ལ་མི་1200་ལྷག་ཅིག་ཕེབས་བསྡད་མཁན་གྱི་བོད་རིགས་མི་མང་གི་བོད་པ་ཚང་མ་ལོ་ལ་ཡ། ཨ་ནི། ཁྱེད་རང་ཚོས་ཀྱི་དེ་རིང་དེ་ལ་ཡ་སྐད་འབོད་སྐྱོན་པ་ཕེབས། བོད་གནམ་གཤིས་གྲང་མོ་ག་ཚོད་ཡོད་པ་ཡིན་ན་ཡང་ང་ཚོ་དེ་ལ་མ་ལྟོས་པའི་གི་ང་རང་ཚོ་ཉིན་མོ་དེ་ལ་ཆ་ཤས་གནང་བ་གི་དེའི་ཐོག་ནས་ང་རང་ཚོ་གོ་སྒྲིག་ཞུ་མཁན་གྱི་ཆ་བཞག་པ་ན་ཡ། ཨ་ནི། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ང་རང་ཚོ་གི་དུས་ཚོད་འགྱུར་འགྲོ་གི་ཡོད་རེད་ལ། ཕྱི་ལོ་1959་གི་ཕྱི་ཟླ་3་པའི་ཚེས་10་ཟེར་དུས་སྒང་ལ་ད་ལྟ་རྩིས་རྒྱག་དུས་སྒང་ལ་ཡ། ཨ་ནི། ལོ་65། 65་ལྷག་ཟེར་གྱི་ཡོད། 65་ཟེར་གྱི་ཡོད་རེད། དེ་ཡིན་དུས་སྒང་ལ་སྔོན་མ་གི་མིའི་གི་དགོངས་པ་བཞེས་སྟངས་དང་དེང་སང་གི་མིའི་གི་དགོངས་པ་བཞེས་སྟངས་ཡིན་པ་ཡིན་ན་ཡང་། འགྱུར་བ་ཧང་སང་ཡག་གི་ཆེན་པོ་འགྲོ་གི་ཡོད་རེད། སྔོན་མ་ང་ཚོ་བོད་ལ་ཡོད་པ་ཡིན་ན་རྒྱ་མི་རྒྱ་མི་ཁ་ཐུག་ཐུག་གི་ཡོད་རེད། དེའི་རྗེས་ལ་མི་རབས་ཤིག་སླེབས་དུས་སྒང་ལ་ཡང་ང་ཚོ་རྒྱ་གར་ལ་བཙན་བྱོལ་ལ་ཚུར་རྒྱག་ནས་ཡོང་དུས་སྒང་ལ། ང་རང་ཚོ་མི་རབས་རྒན་པ་ཚོ་གིས་ཨ་ནི་རྒྱ་མི་དང་རྒྱ་མི་མཉམ་དུ་ཁ་ཐུག་ནས་ཨ་ནི་བོད་སྐད་ཆ་བཤད་བྱས་སྐད་འབོད་བརྒྱབ་ནས་རེད། ཁ་གཏད་བཞག་ནས་ཡོང་མཁན་དེ་ཚོའི་གི་སེམས་ཀྱི་ཚོར་བ་དེ། ང་ཚོ་མ་སོང་ནུས་པ་ཤུགས་ཆེན་པོ་དེ། དེའི་སྐབས་སུ་གི་དུས་རབས་གཉིས་པ་ལ་ཡ། ཨ་ནི་འཇགས་བསྡད་ཡོད་དེ། སློབ་གྲྭ་ཁག་ནང་ལོགས་ལ་ང་ཚོས་གི་ག་དུས་ཡིན་ན་ཡང་། ཕོ་མོ་འདྲ་མཉམ་བྱས་ནས་ང་ཚོས་གི་ཨ་ནི་སློབ་སྦྱོང་གནང་ཡག་དང་དེ་ག་ནང་བཞིན་གི་དེའི་སྐབས་སུ་མི་རབས་རྒན་པ་གི་ཁོ་རང་ཚོ་གི་ཚོར་སྣང་ཐོག་ནས་ཡ། ཨ་ནི་ང་ཚོ་གི་བོད་ཟེར་མཁན་དེ་ང་ཚོ་གི་མིག་གིས་མཐོང་ཡོད་མ་རེད་དེ། ཡིན་ན་ཡང་ ང་རང་ཚོ་གི་བསམ་པའི་ངང་ནས་གཉིད་ལམ་ནང་བཞིན་གྱི་ང་ཚོ་བོད་པ་འདི་སྐབས་སུ་སྐྱེ་མཁན་ཡིན་པ་ཡིན་ཡང་ང་ཚོའི་རྣམ་ཤེས་དེ་བོད་ནས་བྱུང་རྒྱུ་རེད་ཟེར་འདིའི་སྐབས་སུ་ང་ཚོ་གི་ད་སྤོབས་པ་ཐོག་ནས་ང་ཚོ་བཤད་ཀྱི་ཡོད་རེད། མི་རབས་གཉིས་པ། མི་རབས་དང་པོ་རྫོགས། མི་རབས་གཉིས་པ་རྫོགས་འགྲོ་ག་ལ་མ་དེ་ལ་མི་རབས་གསུམ་པ་བཞི་པ་ད་སླེབས་ཡོང་གི་ཡོད་ཡ། སླེབས་ཡོང་དུས་སྒང་ལ་ཁོ་རང་ཚོ་ལ་མི་ཚེ་ནང་ལོགས་ལ་ཡ། ཨ་ནི་གདོང་ལེན་བྱེད་དགོས་ཀྱི་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་ཀྱི་ཡོད་དུས་སྒང་ལ། དེང་དུས་ཀྱི་ཐོག་ནས་ང་རང་ཚོ་གི་བོད་པ་ཕྱག་ལས་གང་འདྲ་ཞིག་གནང་པ་ཡིན་ན་ཡང་། ད་ང་ཚོ་ཁོང་ཚོ་ལ་སློབ་སྦྱོང་སྤྲད་སྟངས་ཡིན་ནའི་རེད། རྒྱ་མི་ལ་ང་ཚོ་ཁ་གཏད་བྱས་ཏེ་ང་ཚོ་གི་བོད་མི་ཡོད་དོ་ཅོག་གི་ངོ་དེབ་ཀྱི་རྩ་དོན་གྱི་ལས་འགུལ་ལས་ཀ་ཆགས་བསྡད་ཀྱི་ཡོད་དུས་སྒང་ལ། ད་ང་ཚོ་ལ་ཁོང་ཚོ་ལ་གང་འདྲ་གསོ་སྐྱོང་བྱེད་དགོས་ཀྱི་འདུག་ད་ལྟའི་དུས་ཚོད་འདི་ལ་མི་རབས་གསར་པ་གཅིག་པོ་ཞིག་མ་རེད། མི་རབས་ད་ལྟའི་མི་རབས་ཡོད་དེ་གའི་ཁོ་རང་ཚོ་ང་རང་ཚོ་གིས་ག་རེ་གནང་དགོས་ཀྱི་འདུག་ང་ཚོས་ཀྱི་ཚོང་རྒྱག་གི་ཡིན་ན་འགྲིག་གི་ཡོད་རེད། ད་ཚོང་རྒྱབ་ཤོག་སློབ་སྦྱོང་བྱེད་མཁན་ཚོས་སློབ་སྦྱོང་སྤྲད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཚོང་པ་ཁག་སྐྱིད་སྡུག་ཁག་ལས་ཀ་བྱེད་མཁན་ནས་ལས་ཀ་གང་འདྲ་ཡིན་ན་གནང་དགོས་ཀྱི་ཡོད་རེད། ལས་ཀ་མི་ཚེ་ནང་ལ་གང་འདྲ་གནང་པ་ཡིན་ན་ཡང་མཐའ་མ་དེ་ལ་ང་ཚོས་ཀྱི་ཁ་ཕྱོགས་ས་དེ་ལ་ང་ཚོས་དྲན་པ་རྩ་བ་ནས་བརྗེད་རྒྱུ་མེད་རེད། བོད་ཟེར་མཁན་དེ་ཐུག་དགོས་ཀྱི་ཡོད་རེད་དེ། ལས་ཀ་ཅིག་བྱེད་བཞག་དུས་ག་ལ་ང་ཚོས་ཀྱི་དེབ་ཆེན་ཀློག་དུས་ག་ལ་དེབ་ཆེན་མར་ཀློག་ཡོང་དུས། ཨ་ནི་མཐའ་མ་དེ་ལ་སྡོམ་རྒྱབ་མ་ཐུབ་ན་ཁ་འཐོར་འགྲོ་གི་ཡོད་རེད་དེ། མཇུག་སྡོམ་རྒྱབ་མ་ཐུབ་པ་ཡིན་ཙང་སྡོམ་དེ་སླེབས་མེད་དུས་ག་ལ། འདི་ཡིན་དུས་ག་ལ་ང་ཚོ་མི་ཚེ་ལ་རྩ་བ་ཉིད་ནས་དྲན་པ་བརྗེད་ཡོད་མ་རེད། ལས་ཀ་ག་འདྲ་ཞིག་ན་འགྲིག་གི་ཡོད་རེད། འཐུས་མི་གནང་ན་འཐུས་མི་གནང་ཡིན་ནའི་ཐུག་ས་དེ་ལ་བོད་རྩ་དོན་དུ་ཐུག་དགོས་ཀྱི་ཡོད་རེད། ཚོང་པ་ཡིན་ན་ཚོང་རྒྱབ། ཡིན་ནའི་ཐུག་ས་དེ་བོད་རྩ་དོན་དེ་ལ་ཐུག་དགོས་ཀྱི་ཡོད་རེད་དེ། ཨ་ནི་ལས་ཀ་སྤུ་གུ་ཆུང་ཆུང་ཡིན་པ་ནས་སློབ་སྦྱོང་བྱེད་མཁན་དེ་ཚོ་ཡིན་ན་ལས་ཀ་ག་རེ་སློབ་སྦྱོང་ག་རེ་གནང་པ་ཡིན་ན་ཡང་མཐའ་མ་ངས་སློབ་སྦྱོང་བྱེད་རྒྱུ་དེ་བོད་རྩ་དོན་དང་མི་རིགས་ཆེད་དུ་ངས་ཀྱི་བདེན་མཐའ་མ་གསལ་བའི་ཆེད་དུ་བདེན་མཐའ་མ་གསལ་བར་དུ་ངས་ཀྱི་དེ་ལས་ཀ་བྱེད་ཀྱི་ཡིན་ལབ་ནས། འདི་ལ་ཁ་བསྒྱུར་ཐུབ་ན་ང་ཚོས་ཀྱི་ལས་ཀ་ག་འདྲ་བྱས་པ་ཡིན་ན་ཡང་ང་ཚོས་ཀྱི་ཨ་ནི་བོད་རྩ་དོན་གྱི་ལས་ཀ་དེ་ང་ཚོ་མི་རབས་ནས་མི་རབས་སླེབས་ཐུབ་ཀྱི་རེད། ད་ལྟ་འདིར་བཞུགས་གནང་མཁན་གྱི་ང་རང་ཚོ་ཚང་མ་ལོ་50རྗེས་ལ་ཧ་ལམ་ཡོད་ཀྱི་མ་རེད། འདུག་ཚོགས་ཀྱི་མ་རེད། ལོ་50རྗེས་ལ་འོ་ཚང་མ་ཤི་འགྲོ་གི་རེད་དེ། ད་སྤུ་གུ་ཆུང་ཆུང་ཚོ་ཡར་སླེབས་ཡོང་གི་རེད་དེ་ཡ། འོ་ང་ཚོ་ད་ལྟ་བསམ་བློ་མེད་པ་བྱས་ང་ཚོ་ཕུགས་ཐག་རིང་པོ་བསམ་བློ་བཏང་པ་ཡིན་ན། བོད་ཀྱི་རྩ་དོན་དེ་བདེན་མཐའ་མ་གསལ་བར་དུ་ལ་ཡ་ང་ཚོས་ཀྱི་ཕུགས་ཐག་རྒྱུན་ཐག་ཟིན་དགོས་ཡ་དེ་ང་རང་ཚོའི་མི་རབས་ནས་མི་རབས་མར་སྤྲད་ཐུབ་ཡ་དེ་ག་འདྲས་གནང་དགོས་ཟེར་ན། དྲན་པ་བརྗེད་རྒྱུ་མེད་རེད་དེ། ཕྱག་ལས་གང་འདྲ་ཞིག་གནང་པ་ཡིན་ན་མཐའ་མ་ཐུག་ས་དེ་བོད་རྩ་དོན་དོན་དག་ཐུག་དགོས་ཡོད་རེད་དེ། འདི་ཡིན་པས་ན་ང་ཚོ་གི་ཀུན་སློང་གཙང་མ་རེད་ལ་ཡང་ང་ཚོ་གི་དམིགས་ཡུལ་དེ་ང་ཚོ་འཆུག་གི་ཡོད་མ་རེད། དེ་ད་ལྟ་ད་རིང་ཨ་ནི་ཐུགས་རྗེ་ཆེ་གསུང་བཤད་དེ་མར་ལབ་དགོས་རེད། མར་ཞུ་དགོས་རེད་ཟེར་དུས་སྒང་ལ་ཨ་ནི་དེ་འདྲ་ཞིག་མི་མང་ལྷན་རྒྱས་ཚོ་ལ་ཡ་རེ་འདུན་དང་སྦྲགས་བྱས་ནས་ཁྱེད་རང་ཚོ་ཕྱག་ལས་གང་འདྲ་གནང་པ་ཡིན་ན་ཡང་སྤྲོ་ལྷོད་ལྷོད་བྱས་སེམས་པ་སྐྱིད་པོ་བྱས་ནས་ཨ་ནི་གནང་དེ་གི་ཨ་ནི་ཁ་ཕྱོགས་དེ་ཡིན་གཅིག་མིན་གཅིག་བོད་རྩ་དོན་ཐོག་ལ་བསྒྱུར་རོགས་གནང་། འདི་བསྒྱུར་དགོས་ཀྱི་ཡོད་རེད་ལ། ང་རང་ཚོ་མི་ཚེ་འདི་ནང་ལ་ཡང་ང་ཚོ་གི་དམིགས་ཡུལ་ཟེར་ནས་རེད། ང་ཚོ་མི་ཚེ་འདི་ནང་ལ་ཡང་བོད་པ་ཅིག་ཡིན་པའི་གི་ཨ་ནི་མི་རིགས་ཤིག་ལ་སྐྱེས་པའི་གི་ཨ་ནི་ངོ་བོ་ཟེར་ནས་འདྲ། ང་ཚོ་དམིགས་ཡུལ་ཟེར་ནས་འདི་དོན་དག་འགྲུབ་ཀྱི་ཡོད་རེད། གང་ལྟར་མ་ལྟར་འདི་མེད་ན་ང་ཚོ་གི་ད་ལོ་10་20ནང་ལ་ང་ཚོ་གི་མི་རིགས་འདི་ཨ་ནི་ག་ལེ་ག་ལེ་ཉམས་འགྲོ་ཡ་དང་འདི་འདྲ་གི་གནས་ཚུལ་སླེབས་མ་སྲིད་མ་རེད། ཅེས་འདི་ལྷན་རྒྱས་ཚོ་ལ་ཡང་སྙིང་ཐག་པ་ནས་ཡ་ཨ་ནི་ང་རང་ཚོ་གི་འདི། ཨ་ནི་འགོ་ནས་པའི་ཕྱག་ལས་གནང་མཁན་ཚང་མས་ཀྱི་ཁྱེད་རང་ཚོ་ལ་ཡ་སུ་ཡིན་པ་ནི་ཚང་མས་ཁྱེད་རང་ཚོ་ལ་ཞུ་བ་ཐེབས་ཡ་འདི་ང་རང་ཚོ་གི་འདི་དགོངས་པ་ནས་བཅག་རོགས་བྱེད། ཨ་ནི་དེ་ནས་ད་རིང་གྲང་ངར་ཆེན་པོ་ཞེ་པོ་ཞིག་འདུག་ཡིན་ན་ཡང་མི་མང་པོ་ཞེ་པོ་འཛོམས་བྱས་ལྷན་རྒྱས་རྣམ་པ་ཚང་མ་ལ་ཡ་ཨ་ནི་ད་རིང་མཉམ་ཞུགས་གནང་པ་དང་ད་ག་ནང་བཞིན་གྱི་སྤུ་གུ་ཆུང་ཆུང་བྱིས་པ་མང་པོ་ཞིག་གིས་མཉམ་ཞུགས་གནང་བཞག་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བོད་རིགས་མི་མང་གི་ནང་ལོགས་ལ་ཨ་ནི་ད་རིང་ཕ་གི་ནས་རྒྱབ་ལོགས་ལ་ཡ་ཁྱེད་རང་གཟིགས་ཡོད་རེད། དར་ཆ་ཡ། ཨ་ནི་གཅིག་གཙང་རྐྱང་བཞག་ཡོད་རེད། ཨ་ནི་དེ་མི་སྒེར་དེ་འདྲ་གི་སོ་སོ་གི་ཡ། ཁོང་ཚོ་གི་ཞལ་འདེབས་བོད་ཞིག་ཞལ་འདེབས་ལ་ནས་རེད། ད་ཁོ་རང་ཚོ་གི་བོད་མི་རིགས་ཀྱི་དོན་དག་ལ་ལས་ཀ་ཆུང་ཆུང་ཞིག་ལ་འདི་གནང་བཞག་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོ་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་ནང་ལོགས་ཚོགས་མི་ད་ག་ནང་བཞིན་གྱི་ཨ་ནི་ཞི་བའི་གོམ་བགྲོད་སྐྱོད་གནང་མཁན་ད་རིང་ཛུ་རིག་ནས་བྱས་ནས་ཕལ་ཆེར་ནོར་མེད་ན་ད་ལྟ་དབང་འདུས་ལགས་ཀྱིས་འདི་སྐྱོད་གནང་ཡོད་རེད། འདི་དང་འདི་ལྟ་བུ་ནང་བཞིན་གྱི་ང་རང་ཚོ་གི་མ་འོངས་པ་ཆ་བཞག་ན་ང་ཚོ་གི་མི་རིགས་ཀྱི་རྩ་དོན་དོན་དག་ལ་ཡ་ཕྱག་ལས་གནང་ཡའི་ཁ་ཕྱོགས་འདི་འདྲ་ཞིག་གང་བསྒྱུར་ཐུབ་ཡ་གི་གང་མང་མང་གི་གནང་ཐུབ་ཡ་དང་དེ་འདྲ་གི་ཨ་ནི་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ་ལགས། དེ་ནས་འདི་མཐའ་དོན་འདི་ལ་ཡ་ཨ་ནི་དེ་ང་རང་ཚོ་གི་དབྱིན་ཇི་གི་ཁོ་རང་ཚོ་གཅིག་ཕེབས་ཡོད་དུས་ག་ལ་ཁོ་རང་ཚོ་ལ་ཡ་ཨ་ནི་གྲ་སྒྲིག་ཞུས་ཡོད། ཁོ་རང་ཚོ་ཡིག་ཀློག་ཡ་ཞིག་འདི་ང་ཀློག་ཆོག་པ་ཅིག་ཞུ་ཡ་ཡིན། Good afternoon, everyone. Today marks a poignant moment as we gather here in Geneva to commemorate the 65th Tibetan National Uprising March protest. These days hold profound significance for the Tibetan people, resonating with the spirit of resilience, courage, and unwavering determination in the face of adversity. For 65 years, Tibetans have stood together as a one, steadfast in the commitment to to freedom and justice, despite the challenges posed by the oppressive regime of Communist China. This day serves a stark reminder, a strong reminder of the injustice faced by the Tibetan people and the ongoing struggle for freedom and dignity. As we march through the street of Geneva, we stand united in solidarity, echoing the voice of those who have been silenced and advocating for the rights of Tibetan people. Today, we reaffirm our unwavering resolve to oppose the tyranny of Communist China and to seek justice for Tibet. Today, we stand united in solidarity to commemorate the Tibetan National Uprising Day March protests here in Geneva. It is an honor to address you all and express our deepest appreciation to everyone who has made this event possible. First and foremost, I would like to extend my heartfelt gratitude to our esteemed guest speaker who have graced us with their presence and shared their insights. We are honored to have us the representative, one of the representative, an officer from the Office of Tibet, Geneva, and Mr. Nicolas Walder, co-president of the Swiss Parliamentary Group of Tibet. And we have also, and I would like to express also my sincere appreciation to the Khen Rinpoche from the Tibetan Institute of Recon and the president of 18th TCSA Legislative, as well as the president and vice president, and also two of the 19th TCSA Legislative who have recently been elected. And I would like to thank also Mr. René Longet, the representative of the Swiss Tibetan Friendship Association, as well as the president of Tibetan Youth Association Europe, and the president of Tibetan Women Association, Switzerland. And your all presence here today underscore the unity and the solidarity of Tibetan community in Switzerland and around the world. I cannot forget to extend my gratitude to the Tibetan community in Switzerland, Liechtenstein, members whose hard work and dedications have made this event possible. As we march together in solidarity, let us remember the brave individuals who have sacrificed so much in the pursuit of justice and freedom for Tibet. Their courage and resilience inspires us to continue our efforts and never lose sight of our shared goals. In closing, I would like to thank each and every one of you for your participation and commitment to the Tibetan cause. Together we can make a difference and ensure that the voice of Tibetan peoples are heard loud and clear. Thank you once again, and we shall continue to stand together in solidarity until justice is achieved for Tibet. བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་སྐུ་གཟུགས་ལྕགས་པོ། འཕྲོད་བསྟེན་ཡག་པོ། ད་ག་ནས་ཞལ་ལག་ཡིན་ནའི་གང་བྱུང་མང་བྱུང་ཇང་ཕུཌ་མ་མཆོད་རོགས་གནང་། ཁྱེད་རང་ཚོ་སྐུ་ཚེ་རིང་པོ་བརྟན་དགོས་ཀྱི་ཡོད་རེད། འདི་ཡིན་དུས་ག་ལ་བོད་དོན་གྱི་བདེན་མཐའ་གསལ་དགོས་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་ཧེལ་ཐི་ག་དུས་ཡིན་ནའི་གལ་ཆེན་པོ་བརྩིས་ཏེ་ཁྱེད་རང་ཚོས་གནང་རོགས་གནང་ཞུ་བ་ཡིན། ལྷན་རྒྱས་ཚང་མ་སྐུ་གཟུགས་ལྕགས་པོ་གནང་དགོས། ཨ་ནི་ཐུགས་རྗེ་ཆེ། བསྟན་འཛིན་དབང་འདུས་ལགས་ལ་དེ་སྐབས་18ཀྱི་ད་ལྟ་ཁོ་རང་བོད་དོན་གྱི་ཆེད་དུ་གོམ་བགྲོད་འདུག་སེ་བྱས་ནས་ཕེབས། ཨ་ནི་ད་རིང་ང་ཚོ་གསུམ་བཅུ་དུས་དྲན་དེ་གོ་སྒྲིག་ཞུས་པའི་ཉིན་དེ་ལ་ཏག་ཏག་ཁོ་རང་གིས་མཚམས་སྦྱོར་དེ་བཞག་ཡོད་དུས་སྐབས་18ཀྱི་ངོས་ནས་ཐུགས་རྗེ་ལེགས་འབུལ་གྱི་མཇལ་དར་ཅིག་སྒྲོན་ཡས་ཡིན། ཡར་སྡིངས་ཆ་ཁ་ལ་ཕེབས་རོགས་གནང་། ཐུགས་རྗེ་གནང་། याद करो, एक बार याद करो। ཧ་ལོ། ཨ་ནི་དང་པོ་དེ་ལ་སྙིང་ཐག་པ་ནས་ཚང་མ་འདིར་ཕེབས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་པ་ཚང་མ་ལ། ཨ་ནི་ང་རང་ལས་འགུལ་སྤེལ་དགོས་ཡ་དེ་དོན་དག་དེ་མེན་ག་རེ་ལབ་ན། ད་བོད་ནང་ལོགས་ལ་གནས་ཚུལ་ཛ་དྲག་ཆེན་པོ་ཆགས་བསྡད་འདུག་ཡ། ཨ་ནི་སེམས་པ་བཟོད་མི་འདུག་དངོས་གནས་ཁོ་རང་དྲང་པོ་ཡིན་ད། དངོས་གནས་བོད་ནང་ལོགས་ལ་སྐུ་ཞབས་དང་ཨ་ནེ་དང་སྤྱི་བཏང་ནས་ད་དགོན་པ་དང་འདུ་ཚོགས་ཕར་ཚུར་མེད་པ་བཟོས་དུས་རོ། དགོང་དག་གཉིད་སྐྱིད་པོ་ཤོར་གི་མི་འདུག་ད་དངོས་གནས་དྲང་པོ་ཡིན་སྐད་ཆ། ཡ། ད་དེ་ང་ཚོས་ལག་ལེན་བསྟར་དགོས་ང་ཚོའི་ལས་འགན་རེད། ད་ད་ལྟ་2024་ནས་བོད་ནང་ལོགས་ལ་ག་ལ་འོ་རེད། ཁྲིམས་དེ་ཚོ་ག་འདྲས་སྡུག་ཅག་བཟོས་འདུག་ད་ག་ལེ་ག་ལེ་ད་ལྷ་ས་ནང་ལོགས་བར་སྐོར་དེ་ཚོའི་ནང་ལོགས་ལ་ཆོས་བྱེད་ཡ་དེ་ཚོ་ག་ལེ་ག་ལེ་རྒྱ་མི་གིས་བཀག་གོ་རེད། དེ་ཚོ་མེད་པ་བཟོ་གོ་རེད། ད་ཁྱོད་ཚོ་མགོ་ཚོས་པ་བྱེད་གོ་རེད་ཁྱོད་ཚོ། ཡ། ཨ་ནི་སྤྱི་བཏང་ནས་བོད་པ་ཟེར་མཁན་སྙིང་རྗེ་ཚ་བོ་ཡོད་ལབ་གོ་རོ། ང་ཚོ་སྙིང་རྗེ་ཚ་བོ་ཆོས་སེམས་ཆེན་པོ་ལབ་ནས་བོད་ནང་ལོགས་ལ་དཀའ་ངལ་འདི་འདྲས་འཕྲད་གོ་རེད། ཁྱོད་ཚོ་སྙིང་རྗེ་གི་མི་འདུག་དངོས་གནས་དྲང་པོ་ཡིན་ད། ང་འདྲ་བོ་ཡིན་ནའི་སེམས་པ་བཟོད་མི་འདུག་དངོས་གནས་ཁོ་ར་མི་ད་སྐུ་ཞབས་དང་ཨ་ནེ་དེ་ཚོ་དགོན་པར་མར་ཕུད་ལམ་ཁ་ལ་བཞག་དུས་ཙམ་པ་ག་ཚོད་དཀའ་ངལ་འཕྲད་ཀྱི་རེད། དངོས་གནས་ངེད་ཀྱི་ལས་འགུལ་སྤེལ་དགོས་པའི་དོན་དག་དེ་ང་དེ་འདྲའི་འཆར་གཞི་སྔོན་མ་ནས་བསྒྲིགས་བཞག་རྒྱུ་དེ་འདྲ་མེད། བོད་ནང་ལོགས་ཛ་དྲག་ཆེན་པོ་ཡོད་རེད་བ། འདི་ཕྱིན་ངས་ལས་འགུལ་སྤེལ་དགོས་པ་རེད། ཡ། ང་དགའ་དགའ་སྐྱིད་སྐྱིད་དེ་འདྲ་ཕྱིན་མ་རེད་སྤྱི་བཏང་ནས། ཡ། ད་གང་ཅི་ཡིན་ནའི་མ་ནས་ད་བོད་རིགས་སྤུན་ཟླ་ཚང་མ་ད་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་ད་དུས་ཚོད་སླེབས་རེད་ད། ད་འདི་འདྲའི་བསྡད་བསྡད་ན་རོ། ད་ལྟ་ལོ་5 ལོ་10 ལོ་20་ལ་འདུག་འགོར་འགྲོ་གི་རེད། ང་ཚོའི་ལས་འགན་ག་རེ་མེད། སྐུ་མདུན་ཁོང་ད་དགུང་ལོ་བགྲེས་པོ་ཆགས་ཡོད་རེད། ང་ཚོས་ཁོང་ད་སྤྱན་རས་གཟིགས་རེད། ང་ཚོས་ཀྱི་ཕ་མ་རྩིས་རྒྱག་ནས་བསམ་བློ་བཏང་དགོས་རེད། བོད་མི་དེ་ཚོ། ང་ཚོའི་ལས་འགན་ག་རེ། སྐུ་མདུན་ཁོང་བོད་ལ་གདན་འདྲེན་ཞུ་ཐུབ་པ་བྱེད་དགོས་རེད་མེད། ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། སྐུ་མདུན་ཁོང་གིས་ད་ལྟ་ད་བོད་མི་མང་དོན་དག་འདི་འདྲའི་དཀའ་ལས་བསྐྱོན་ཡོད་རེད། འཛམ་གླིང་འདི་ནང་ལོགས་ལ་ཞི་བ་དང་བདེ་བ་གི་འདི་འདྲའི་ཁྱབ་བསྒྲགས་ཡག་པོ་འགྲོ་ཡོད་རེད། ད་བོད་མི་རྣམས་ཚོ་དཀའ་ལས་རྒྱག་དགོས་རེད། ད་འདུག་བསྡད་བསྡད་ན་དངོས་གནས་ཁོ་རང་སྐྱིད་པོ་བཏང་ཡིན་ནའི་དུས་ཚོད་ཉི་མ་10་བཟོས། སོ་སོ་ལོ་གཅིག་ནང་ལོགས་10 20་ག་ཚོད་བཟོས་ནས་ཡིན་ནའི་བོད་དོན་ཐོག་ནས་ཉི་མ་གཉིས་ཁྱེད་རང་ཚོ་འདི་བྱེད་དགོས་རེད། ད་སོ་སོ་ལས་འགན་ཆགས་དགོས་རེད། ཡ། ད་ང་ཞེ་དྲག་ཞེ་དྲག་བཤད་ཤེས་ཀྱི་མེད། ད་ག་རེ་ཡིན་ནའི་ང་ད་ག་རང་ལ་ངས་གནང་སོང་། ད་སུད་སི་བོད་མི་ཚང་མ་ལ་འོ། ད་སྐུ་མདུན་ཁོང་དགུང་ལོ་སྟོང་ནས་སྟོང་ཁྲི་ཕྲག་ཁྲི་ཕྲག་བདེ་བ་སྨོན་ལམ་རྒྱག་གི་ཡིན། བོད་རྒྱལ་ལོ། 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 འོ་ཐུགས་རྗེ་གནང་། ཐུགས་རྗེ་གནང་དབང་འདུས་ལགས། ཨ་ནི་འདི་དང་མཉམ་དུ་གི་ང་ཚོའི་སུད་སི་དང་ལི་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཞོན་དབང་འདུས་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་རྗེས་ལ་མཛད་རིམ་འདི་ད་རེས་ཏིས་ཅིག་ང་འགྲོ་གི་ཡོད། ཨ་ནི་རི་ཀོན་དགོན་ཆོས་འཁོར་དགོན་གྱི་མཁན་དང་དགེ་འདུན་སྣེ་ཁྲིད་འོག་བདེན་ཚིག་སྨོན་ལམ་འབུལ་རྒྱུ། ནས་ཡང་སྡིངས་ཆ་སྒང་ལ་ཕེབས་རོགས་གནང་གསུངས་འདུག། ང་ཚོ་ང་ད་མཚན་མོ་ཡིན་དེ་ཡིན་ད། དེ་ཅིག་མ་བལྟས་ན། ང་ཅི་ལོར་འགྲོ་བ་གོང་དུ་ཡིན། ཚད་མེད་ཡོན་ཏན་རྒྱ་མཚོ་བས་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟར་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་བདེན་པའི་སྨོན་ལམ་འདི་དགོངས་ཤིག། སྲིད་ཞིའི་སྡུག་བསྔལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་སླད་དུ་རྒྱས། བསྟན་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམ་དཔྱོད་བྱ་བ་སྤེལ་བར་མཛོད། མི་བཟད་ལས་ངན་དྲག་པོས་ཡོངས་གནོན་པའི། བར་མེད་སྡུག་བསྔལ་མནར་བའི་ཉམ་ཐག་འགྲོ། བཟོད་དཀའ་ནད་ ནི་བཙུན་མོ་གི་བྱིས་པ་ཀུན། ཞི་གནས་གཏེར་ཁ་རྒྱ་མཚོ་ཡོངས་མཛོད། ཁྱད་འཕགས་གངས་ལྗོངས་སྐྱེ་འགྲོའི་འགྲོ་རྣམས་ནག་ཕྱོགས་ཀླ་ཀློའི་དཔུང་གིས་རྩེ་མེད་དུ་ངེས་ཀུན་བཅོམ་པའི་ཁྲག་དང་མཆི་མའི་རྒྱུན། མྱུར་དུ་ཆད་པའི་རྫོགས་བྱེད་ཐུབ་པོ་ཆེ། ཉོན་མོངས་ཐོད་ཀྱིས་མྱོས་པའི་ལོངས་སྤྱོད་ཀྱིས། རང་བཞིན་སྙིང་པོ་བསྐྱེད་པའི་སྙིང་རྗེ་ཡུལ། མི་བསྲུན་སྐྱེ་བའི་ཚོགས་རྣམས་ལ་ཟློག་མེད། ཡོངས་འདུ་ཕྱག་མཛད་པའི་དཔལ་ལ་སྤྱོད། རིང་ནས་སྙིང་སྟོབས་ནག་པོའི་གདུག་པའི་བདུད། ཡོངས་སུ་ཕུད་ཅིང་རང་དབང་ཙམ་མེད་པའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་མྱུར་དུ་སྩོལ། བསྟན་དང་བསྟན་འཛིན་ཆབ་སྲིད་རང་རེ་རེ། གཅེས་པའི་ལོངས་སུ་ལོངས་སྤྱོད་ཡོངས་དག་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། གྲུ་འཛིན་ཀུན་ལྡན་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་དྲིན་ཆེན་ཞིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་འདི་ནི་མྱུར་དུ་འཆར་བར་ཤོག། རྣམ་རྟོག་ཆོས་ཉིད་སངས། དེ་དེ་དང་། མཆོག་གསུམ་ཐུགས་རྗེའི་ཐུགས་ཀར་ཏིང་འཛིན་ཏོ། ལས་དེ་བློ་སྐྱེས་བདག་ཅག་གི་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་ནི་དེ་དང་མཉམ་དུ་ད་རིང་གི་མཛད་རིམ་འདི་ཨ་ནི་དགའ་བོའི་ངང་ནས་ཨ་ནི་ མཇུག་སྒྲིལ་གྱི་ཡོད་ཞུ་ཡས་ཡིན། ཨ་ནི་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་། ཨ་ནི་ད་རིང་དེ་ད་ལྟ་བུད་མེད་ཚོགས་པའི་ཚོགས་གཙོས་ཀྱི་ཡང་བསྐྱར་སྒོ་ནས་བསྐྱར་དུ་ནན་ཏན་ཅིག་ཨ་ནི་གསུང་རོགས་གནང་ཞུ་གི་འདུག་མི་མང་ཚོ་ལ་ཨ་ནི་ད་ལྟ་བུད་མེད་སྒེར་ལངས་སྤྱི་ཟླ་3་པའི་ཚེས་12་དེ་ཛུ་རིག་ལ་ད་རིང་ནང་བཞིན་དེ་འདྲའི་མི་མང་པོ་ཅིག་འཛོམས་ཡས་ཀྱི་ཨ་ནི་རེ་བ་དང་སྨོན་འདུན་ཡོད། ཨ་འདྲ་གསུང་གི་འདུག་ཨ་ནི་འདི་དང་མཉམ་དུ་སྐུ་མཁྱེན་གང་མང་མང་ཅིག་ཕེབས་རོགས་གནང་ཞུ་ཡས་ཡིན། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཕེབས་མཁན་ཚང་མ་ལོ་ལ།